འོ་ལྷན་རྒྱས་ཁམས་བཟང་། དེ་སྔོན་གུས་པ་ལྷོ་ཕྱོགས་གཞིས་ཆགས་ལ་བཅར་བའི་སྐབས་སུ་ང་ཚོའི་སྲིད་ཟུར་སྐུ་ངོ་བློ་བཟང་སེང་གེ་ལགས་དང་མཉམ་དུ་གླེང་མོལ་བྱེད་གོ་སྐབས་བྱུང་སོང་། ད་དེ་རིང་དེ་ང་ཚོ་བཞུགས་སྒར་རྡ་རམ་ས་ལ་ལ་ང་ཚོའི་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལགས་དང་མཉམ་དུ་འདུག་སེ་གླེང་མོལ་བྱེད་ཀྱི་གོ་སྐབས་གནང་སོང་། སོང་ཙང་དེ་འདྲ་ང་ཡོད་ས་དེ་ང་ཚོ་བཀའ་ཤག་གི་མདུན་ལ་ཆགས་བསྡད་ཡོད་རེད། སོང་ཙང་རྣམ་པ་ཚོ་མཉམ་དུ་ཡར་ཕེབས་ཡོང་དང་རོགས། ཨ་ཧ། རྒྱབ་ལོགས་སྒྲ་དེ་འདུག་ད་ཡིན་ནའི་བྱས་མེད་རེད། ལགས། ཁོང་སྐུ་གཟུགས་གསལ་ཐང་ལགས། དེ་བས་ཡིན། ལགས། ཁོང་ཐོག་མར་ཁོང་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ལགས། ད་ནམ་རྒྱུན་ད་ཁོང་གིས་བཅར་འདྲི་གནང་ཡ་བརྗོད་ར། ཕལ་ཆེར་ད་ཆབ་སྲིད་དང་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་ཡོད་ར། ལགས་རེད། ད་དེ་རིང་འདི་ཆབ་སྲིད་དང་མ་འབྲེལ་བའི་གླེང་མོལ་ཞུ་བ་ར། དེ་འདྲའི་འགྲོ་བྱེད། རྣམ་པ་ཚོ་ག་རེ་དྲི་བ་བཏང་གནང་གི་ཡིན་ནའི་འོ་དེ་ལགས། དེ་འདྲའི་འགྲོ་བྱེད་རོགས། ཨ་ནི་ཅིག་ཞུ་ཅིག་ཕོར་མ་ལི་ཊི་འགྲོ་དང་དེ་འདྲའི་མོ་ག་བྱས་ནས་ཅིག་ལགས། དེ་འདྲའི་ཨ་ནི་ཐོག་མ་འདི་ཅིག་བཀའ་འདྲི་ཞུ་བསམ་སོང་། ད་སྐུ་ངོ་དེ་འདྲ་ཆུ་ཚོད་5་དང་སྐར་མ་16་ཟིན་ཚར་འདུག་ནམ་རྒྱུན་ལས་བྱེད་པ་འགྲོ་ཅིག་དང་སྲི་ཞུ་བ་ཅིག་ཡིན་ཟེར་ན་ཆུ་ཚོད་9་པ་ནས་5་པ་བར་དུ་ཕྱག་ལས་གནང་གི་ཡོད་ར། ད་སྐུ་ངོ་སྲིད་སྐྱོང་ཆེན་པོའི་ཆ་ནས་ཅིག་ཡོད་ར། ག་ལབ་དགོས་རེད། ཆུ་ཚོད་5་པ་ཚར་ནས་ད་དུང་ཕྱག་ལས་གནང་དགོས་འདུག་དེ་གིས་སྐུ་ངོ་སྲིད་སྐྱོང་ཆེན་པོའི་ཆ་ནས་ཅིག་དུས་ཚོད་ཉི་མ་གཅིག་གི་དུས་ཚོད་བཏང་སྟངས་དེ་ག་འདྲ་ཆགས་ཀྱི་ཡོད་ན། ད་སྤྱིར་བཏང་གི་ལས་ཀའི་གི་གོ་སྒྲིག་ཞུ་སྟངས་ལ་རག་ལས་ཀྱི་རེད་བསམ་གྱི་འདུག་སོ་སོའི་སེམས་ནང་ལོགས་ལ་ཉི་མ་གཅིག་ལ་ཡ་ལས་ཀ་ག་ཚོད་བྱེད་དགོས་འདུག་ཚོགས་འདུ་ག་ཚོད་ཚོགས་དགོས་འདུག་དེ་གའི་ཚང་མ་སྔོན་ནས་སྒེར་དྲུང་མཉམ་དུ་སྐད་ཆ་བཤད་བྱས་དུས་ཚོད་སྤྲད་ཀྱི་ཡོད་རེད་བ། ད་ཉི་མ་གཅིག་ནང་ལོགས་ལ་ད་ཞོགས་ཀའི་ཆུ་ཚོད་9་པ་ནས་འགོ་རེ་བཙུགས་པ་ཡིན་ན་9་པ་ནས་9་ཕྱེད་ཀ་བར་ལ་ཡང་བཀའ་དྲུང་དང་ཆབ་སྲིད་དྲུང་ཆེ་མཉམ་དུ་ཉིན་རེ་གི་ལས་ཀ་ག་རེ་ཡོད་རེད། ཨ་ནི་བཀའ་དྲུང་ཡིག་ཚང་རང་དང་འབྲེལ་བ་ག་རེ་ཆགས་ཀྱི་འདུག་ལྷན་ཁང་ནས་ཡང་ཛ་དྲག་དེ་འདྲ་ག་རེ་ག་རེ་སླེབས་འདུག་ཨ་གནས་ཚུལ་ཛ་དྲག་ག་རེ་ཆགས་ཀྱི་འདུག་དེ་ཚོ་ཆུ་ཚོད་ཕྱེད་ཀ་ཞིག་ང་དེ་བྱས་ནས་ཁོང་ཚོ་ལ་ལས་ཀ་མངགས་དགོས་ཡ་ཚོ་ང་ཁོ་རང་ཚོ་ཕྱག་ལས་གནང་ཞུ་དགོས་རེད། རེད་རེད། ད་དེའི་སྒང་ལ་བཀའ་ཤག་ལྷན་རྒྱས་ཚོགས་དགོས་ཡ་དེ་བདུན་ཕྲག་གཅིག་ནང་ཐེངས་མ་གཉིས་ཚོགས་དགོས་རེད། གཟའ་མིག་དམར་དང་པ་སངས། དེ་གལ་སྲིད་མིག་དམར་དང་པ་སངས་ཚོགས་མ་ཐུབ་པ་ཡིན་ན་ཉི་མ་གཞན་པ་ཚོགས་ནས་འགྲིག་གི་ཡོད་རེད། དེ་གཅིག་ཚོགས་དགོས་དགོས་རེད། ད་དེའི་སྐབས་དེ་ལ་ཨ་ནི་ད་བཀའ་ཤག་ལ་ཡ་གཅིག་གང་ལྟར་མིའི་མིང་ཡོད་པ་དང་ཁ་བྱང་ཡོད་པའི་ཡི་གེ་ག་འདྲ་ཅིག་ཡིན་པ་ཡིན་ནའི། ལས་ཁུངས་ཁག་ནས་ཡིན་ནའི་རེད། མི་སྒེར་ནས་ཡིན་ནའི་རེད། ཚོགས་པ་ནས་ཡིན་ནའི་རེད། གཞུང་ནས་ཡིན་ནའི་རེད། ག་བ་ནས་ཡིན་ནའི་ད་ཚང་མ་ལོག་ལ་ཡ་གནད་དོན་རེ་རེ་རེ་སྒང་ཐག་གཅོད་བྱེད་དགོས་པ། ལན་སྤྲད་དགོས། ད་དེ་ཚོ་ཚོགས་འདུ་ཆ་ཅན་གྱི་ཚོགས་འདུ་བྱས། ད་ད་ལྟའི་དུས་ཚོད་ལ་ང་སྲིད་སྐྱོང་གི་འགན་དེ་འཁྱེར་དུས་སྒང་ལ་ད་ནང་སྲིད་དང་འཕྲོད་བསྟེན་དང་ཤེས་རིག་དང་དཔལ་འབྱོར་དང་དེ་གའི་ཚང་མ་ཞིག་འགན་འཁྱེར་དགོས་པ་རེད། སྤྱིར་བཏང་ཁག་པོ་ཞིག་ད་གང་ཡང་མ་རེད། ག་རེ་ཟེར་ན་དེ་གའི་ཚང་མ་ལོ་སྤྱི་ཚོགས་བདེ་དོན་དང་འབྲེལ་བ་ཡོད་རྒྱུ་རེད། སོ་ཤལ་ཝེལ་ཕེར་དང་འབྲེལ་བ་ཡོད་རྒྱུ། ཆབ་སྲིད་ག་ཅི་དེ་ཡང་ཆབ་སྲིད་འགན་ཅིག་འཁྱེར་དགོས་པ་རེད། དེ་ད་ཁོ་རང་ཁག་ཁག་རེད། ཨ་ནི་དེ་ཡིན་ཙང་མ་ལ་ཡང་ཨ་ནི་ལྷན་ཁང་སོ་སོ་སོའི་གི་ལས་ཀའི་སྒང་ལ་ཡང་དུས་ཚོད་ག་ཚོད་བཏང་དགོས་འདུག་ལས་ཀ་ཞེ་དྲག་མང་པོ་མེད་ན་ཨ་ནི་དྲུང་ཆེ་ཁོ་རང་ཚོ་ཡར་ཕེབས་བྱས་སྐད་ཆ་དྲི་དགོས་ཚོད་དྲིས། ཨ་ནི་ངས་ལམ་སྟོན་བྱེད་དགོས་ཚོད་བྱས། ཨ་ནི་ཁོ་རང་ཚོ་བཏང་བཞག་གི་ཡོད་རེད། ཡང་ཏོག་ཙམ་ཅིག་ལས་ཀ་ཏོག་ཙམ་མང་པོ་རེ་བྱུང་ན་ཡང་ང་རང་ལྷན་ཁང་ལ་མར་ཕྱིན། ཡང་ཁོ་ཚོ་ལྷན་ཁང་གི་ད་ཚན་པ་འགན་འཛིན་ཚང་མ་མཉམ་དུ་བསྡད་བྱས། ཨ་ནི་ད་གང་མང་མང་ཅིག་ལས་བྱེད་ཡ་མཉམ་ཞུགས་བྱས་བྱས་ང་ཚོ་decision making process དེ་ཐག་གཅོད་བྱེད་པའི་སྐབས་དེ་ལ་ལས་བྱེད་གང་མང་མང་ཅིག་གི་ཨིན་པུཊ་ཡར་བསྡུ་ཡས་དང་ཁོ་ཚོའི་བསམ་ཚུལ་ཡར་བསྡུ་ཡས་དང་དེ་ནང་བཞིན་བྱས་ནས་ཨ་ནི་མར་ཐག་གཅོད་བྱེད་ཡ་གི་ད་ལམ་ཁ་ཞིག་སྒང་འགྲོ་གི་ཡོད་པའི་སྐད་ཆ་རེད། དེ་ཡིན་ནའི་ད་ལྟ་བར་དུ་མང་པོ་ཅིག་གིས་ད་མར་ག་རེ་མངགས་བཞག་པ་མ་གཏོགས་སོ་སོ་རང་གི་བསམ་བློ་བཏང་ནས་བྱས་ཏེ་ཁག་པོ་འགྲོ་ཞིག་དང་དཀོན་པོ་རེ་ཤོད་འདུག་བ། ད་དེ་ཚོ་གཤིས་ཀ་དེ་ཚོ་ང་ཚོས་འགྱུར་བ་གཏང་དགོས་པ་རེད། ག་ལེ་ག་ལེ། དེ་བྱེད་དུས་ཙམ་པ་ད་ཉི་མ་གཅིག་ལ་ཚོགས་འདུ་ལྔ་ཡོང་སྲིད་ཀྱི་རེད། དྲུག་ཡོང་སྲིད་ཀྱི་རེད། བདུན་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་ཙམ་པ་ད་ལྷན་ཁང་མི་འདྲ་མི་འདྲ་ལ་ལས་ཀ་མི་འདྲ་མི་འདྲ་ཡོད་རེད། ཨ་ནི་ང་ཚོ་བསམ་བློ་དེ་ཡང་མི་འདྲ་མི་འདྲ་བཏང་དགོས་རེད། འོ་དེ་འདྲའི་ད་ཉི་མ་གཅིག་ནང་ཚོགས་འདུ་རིམ་པ་མང་པོ་ཡོང་གི་རེད། ཨ་ནི་ལྷག་པར་དུ་དུས་ཚོད་དུས་ཚོད་ནང་ལོགས་ལ་ཡང་ང་ཚོ་ཅིག་ལས་གཞི་ཅིག་བང་རིང་ང་འདྲ་བོ་ག་རེ་ཆགས་ཀྱི་འདུག་དཔེར་ན་ད་ལྟ་འདས་པའི་ཟླ་བ་གཅིག་གི་སྔས་ལ་ཡ་ཟླ་བ་གཉིས་ཤིག་ང་ཕྱི་ལོགས་ཞེ་དྲག་འགྲོ་ཡོད་མ་རེད། ད་དེ་འདས་པའི་ཟླ་བ་གཅིག་ནང་ལོགས་ལ་ང་ཅེག་དང་ཇ་པན་ཕྱིན་པ་རེད་བ། དེ་མ་གཏོགས་ཅིག་མང་ཆེ་ཅིག་རྡ་རམ་ས་ལ་རང་ལ་བསྡད་བྱས་ཨ་ནི་ང་ཚོ་འབྱུང་འགྱུར་གྱི་ལོ་4་གི་འཆར་གཞི་བཟོ་ཡ། ཡང་འདི་ད་འགྱུར་བ་གི་ཐོག་ནས་བརྩིས་པ་འདྲ་བོ་བྱས་ན་འགྱུར་བ་ཆེན་པོ་འདྲ་ཆགས་འགྲོ་གི་རེད། དེ་གལ་སྲིད་མ་འོངས་པ་དེ་གཞི་བཟུང་འགྲོ་ཐུབ་པ་འདྲ་བོ་བྱས་པ་ཡིན་ན། ཨ་ནི་འཆར་གཞི་ལྡན་པའི་ཐོག་ནས་ང་ཚོ་ལས་གཞི་བང་སྒྲིག་ཡ་ཅིག་ཡོང་གི་རེད་བ། ད་དེ་འདྲའི་གི་དུས་ཚོད་ལ་ཡང་ཁོང་ཚོ་མཉམ་དུ་ཡང་ཡང་སེ་ཡང་སེ་ལྷན་ཁང་ཁག་རེད། ད་ནང་བཞིན་རོགས་ཚོགས་དང་མཉམ་དུ་ཡང་ཡང་སེ་ཡང་སེ་འཛོམས་དགོས་ཡ་དེ་འདྲ་ཡོང་གི་རེད། ཡང་དེ་ནས་གྲོས་བསྡུར་བྱས་ཡང་ཁོང་ཚོ་མར་ཕྱིན། སོ་སོ་ཚོགས་འདུ་ཚོགས་ཡ་དང་ད་སྐབས་རེ་སྐབས་རེ་ཆུ་ཚོད་6་པ་7་པ་8་པ་9་པ་དེ་ནས་ལྷག་སྲིད་ཀྱི་རེད། རེད་རེད། སྐབས་རེ་སྐབས་རེ་ཆུ་ཚོད་5་པ་ལས་འགྲོ་ཡ་ཡོང་སྲིད་ཀྱི་རེད། སྐབས་རེ་སྐབས་རེ་ཡང་ཆུ་ཚོད་4་པ་ཙམ་འགྲོ་ནང་ནས་ལས་ཀ་བྱས་པ་ཡིན་ན། ད་ག་ད་ངས་ཉི་མ་གཅིག་ནང་ལོགས་ལ་ཡ་ཆུ་ཚོད་9་པ་ནས་5་པ་བར་དུ་ད་ཆ་ཕྲན་འདྲ་བོ་ཅིག་རྡ་རམ་ས་ལ་བསྡད་ཡོད་ན་ལས་ཁུངས་དང་ད་དེ་བ་མཛད་སྒོ་ལ་བཅར་དགོས་རེད་ཡ་དང་དེ་འདྲས་ཀྱི་དེ་གས་དེ་བྱས། རེད། ཨ་ནི་མཚམས་མཚམས་ད་བརྒྱུད་ལམ་ཁག་གི་ཨིན་ཊར་བིའུ་འདྲ་བོ་དེ་འདྲས་ཡོད་ན་ནི་ཡང་ཁོང་ཚོའི་དུས་ཚོད་ལ་བསྟུན་དགོས་ཀྱི་འདུག་ཨ། དེ་འདྲས་ཡང་དེ་བ་ཕྱི་པོ་ག་ཡ་དེ་འདྲས་ཡོང་སྲིད་ཀྱི་རེད། མཚམས་མཚམས་ལས་ཀ་དཔེ་ཛ་དྲག་གི་ཚར་དགོས་ཡ་འདྲ་བོ་དེ་འདྲས་ནི་ཕྱི་པོ་བསྡད་དགོས་ཡ་དེ་འདྲས་ཡོང་སྲིད་ཀྱི་རེད་མ་གཏོགས་གཞན་པ་རྒྱུན་ལྡན་ནང་བཞིན་བྱེད་ཀྱི་ཡོད། ཨ་ནི་ལས་བྱེད་ཚོ་ལ་བསམ་བློ་བཏང་དགོས་རེད། སོ་སོའི་གི་ཚང་མ་བང་བསྒྲིགས་ནས་ཡོང་ན་ཁོ་དུས་ཚོད་ནང་ལ་སྤྱིར་བཏང་གི་མ་ཚར་ཡ་གང་ཡང་མི་འདུག་འོ་དེ་འདྲའི་འདྲ་བོ་བྱས། ད་དགོང་དག་ཕར་ལོག་ནས་ཨ་ནི་ངས་ནིའུ་སི་ལྟ་གི་ཡོད་ད། ད་ག་རེ་ཟེར་ན་འཛམ་བུ་གླིང་ནང་ག་རེ་ཆགས་ཀྱི་འདུག་དེ་གའི་ཚང་མ་མགོ་མ་ཚོས་ན་ལྐུགས་པ་ཆགས་ཀྱི་འདུག་བ། རེད་རེད་རེད། ད་འཛམ་བུ་གླིང་དཔོན་རིགས་ཐུག་དགོས་དུས་ཙམ་པ་ལ་ད་ཆབ་སྲིད་ཀྱི་གནས་སྟངས་མང་པོ་ཞེ་པོ་ཅིག་རྒྱུས་ལོན་དགོས་པ་རེད། དེ་ལོན་པ་ལ་གནས་ཚུལ་ལྟ་དགོས་པ་རེད། གནས་ཚུལ་དེ་ཁུངས་གཅིག་གཅིག་པུ་ལྟ་ན་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། རེད། དེ་ཡིན་ཙམ་པ་ཡང་ནིའུ་སི་ཨའུ་ཊི་ལེཊ་གསུམ་བཞི་ཙམ་དེ་ནས་བལྟས་བྱས། དེ་ཚོའི་ནང་ལ་ད་གནས་ཚུལ་ག་རེ་འདྲ་བོ་ཆགས་ཀྱི་འདུག་ཨ་ནི་དེ་ནས་སོ་སོའི་སྡོམ་འདྲ་བོ་ཞིག་འོ་ད་གནས་ཚུལ་འདི་སླེབས་ཀྱི་ཡོད་དུས་ཙམ་པ་ལ་རྒྱ་ནག་འདྲ་བོ་ཕྱིན་པ་ཡིན་ན་ཁོ་ཚོའི་བསམ་བློ་བཏང་སྟངས་དེ་འདྲ་ཡིན་ས་རེད་ཟེར་ཡ། ད་ཅིག་སོ་སོའི་གི་གནས་ཚུལ་གོ་གི་གོ་གི་ཨ་ནི་སོ་སོའི་གི་བསམ་བློ་བཏང་གི་བཏང་གི་དཔྱད་པ་བྱེད་ཀྱི་བྱེད་ཀྱི་བྱེད་འགྲོ་དགོས་པ་རེད་པ། དེ་ནས་ཨ་ནི་ཡང་དགོང་དག་མང་ཆེ་བ་ཅིག་ཕལ་ཆེར་མཚན་ཆུ་ཚོད་11་12་བར་དུ་ད་ཁ་པར་བཏང་ཡ་ལ་འགོར་གྱི་འདུག་ཁ་སང་ཉིན་གུང་ཁ་པར་རྒྱག་ཐུབ་ཀྱི་ཡོད་མ་རེད། རེད་རེད། མིས་ཁ་པར་བཏང་མཁན་ཡོད་མ་རེད། དེ་ཡིན་ཙང་ད་དགོང་དག་མང་ཆེ་ཅིག་ལྷག་པར་དུ་ཡོ་རོབ་དང་ཨ་མི་རི་ཀ་དང་དེ་བ་འབྲེལ་བ་བྱེད་དགོས་ཀྱི་ཡོད་ན་ཨ་ནི་མཚམས་མཚམས་ང་ཚོ་གོ་བསྡུར་བྱེད་དགོས་ཡ་དང་ཡང་ཅིག་སློབ་སྟོན་ཞུ་དགོས་ཡ་དང་དེ་འདྲ་ཡོང་དུས་ཡང་ཆུ་ཚོད་ཆུ་ཚོད་སྐད་ཆ་འགྲོ་གི་འདུག་འོ་འདུག་བྱས་ནས་ད་གང་ལྟར་དེ་འདྲ་འདྲ་བོ་ཞིག་འགྲོ་གི་འདུག་ལགས་འོང་། ད་དེ་འདྲ་གསུང་དུས་ང་ཚོ་སྐུ་ངོ་གིས་སོ་སོ་གི་གཞུང་དོན་དང་སོ་སོ་ད་སྒེར་དོན་ལབ་རེད། སྒེར་ལ་སོ་སོ་དུས་ཚོད་བཏང་ཡ་བྱོས་ར། དེ་བར་དུ་ལ་བཏང་སྙོམས་འགྲོ་ཅིག་ག་འདྲས་ཉར་འདུག་ད་འདི་ང་ལ་གྱོང་གཅིག་ག་རེ་ཡོད་ཟེར་ན་ངའི་ནང་མི་ང་མཉམ་དུ་ཡོད་མ་རེད། དེ་ཙམ་པ་ངའི་བཟའ་ཟླ་དང་བུ་མོ་གཉིས་ཀ་ཕར་ད་ཁེ་ན་ཌ་ལ་ད་ལྟ་བུ་མོ་སློབ་སྦྱོང་བྱེད་བསྡད་ཡོད་རེད། ཕ་གིར་བསྡད་ཡོད་ཙམ་པ་ངའི་ནང་ལ་ཡ་གཅིག་ང་ནང་ལ་སླེབས་པ་དང་གཅིག་ཁ་ལག་བཟོ་ཡ་དང་དེ་ཚོ་ཡོད་རེད། རོགས་ཚོ་ཡོད། ང་རང་གིས་ཁ་ལག་བཟོ་ཤེས་པའི་དུས་ད་དཀའ་ངལ་ཆེན་པོ་གང་ཡང་མི་འདུག་ང་མཐོ་སློབ་ཕྱིན་པའི་སྐབས་དེ་བ་ལ་མ་བྱན་གྱི་སློབ་སྦྱོང་བྱས་པ་རེད་བ། འོ་འདུག་བྱས་ནས། ད་ཡིན་ནའི་ད་ལྟ་དུས་ཚོད་མང་ཆེ་བ་ཅིག་སྤྱི་པ་རང་སྒང་བསམ་བློ་བཏང་བསྡད་དགོས་ཀྱི་ཡོད་དུས་ཙམ་པ་ད་ཁ་ལག་བཟོ་ཡ་ཡིན་ནའི་ཁོ་ཚོས་སྐྱེལ་བསྡད་ཀྱི་ཡོད་རེད། ཨ་ནི་དེ་བ་ངའི་སྤུན་ཀྱག་ཚོས་ཀྱིས་དེ་བ་དུག་ལོག་བཀྲུ་ཡ་དང་གཙང་མ་བཟོ་ཡ་ཚོ་རོགས་པ་འདྲ་བྱས། འོ་འདུག་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད། ད་འདི་ད་དམིགས་བསལ་གྱི་དེ་ཞེ་དྲག་མི་འདུག་སྟེ་ད་ཡིན་ནའི། སྒེར་གྱི་དུས་ཚོད་ཟེར་ན་ནི་ང་ལ་ཟུར་དུ་སྒེར་གྱི་དུས་ཚོད་ཟེར་མཁན་ཡོད་མ་རེད་ད། ད་གཉིད་ཁུག་དུས་ཙམ་པ་བསམ་བློ་བཏང་གི་ཡོད་ལབ་ན་ཧམ་པ་ཆེ་དྲགས་ཡོད་མ་རེད་ཅེས་ཀྱི་ད་ལང་ལང་འདི་ད་སྤྱི་པའི་ལས་ཀ་རང་ད་ནང་སྲིད་ལ་འདི་འདུག་འཕྲོད་བསྟེན་ལ་འདི་འདུག་ཤེས་རིག་ལ་འདི་འདུག་དཔལ་འབྱོར་ལ་འདི་འདུག་ཡང་ཕྱི་དྲིལ་གནས་ཚུལ་འདི་ཆགས་བསྡད་ཤག་ཤེས་རིག་འདི་ཕྱི་བདེ་སྲུང་འདི་ཆགས་བསྡད་ཤག་ལབ་བསམ་བློ་འཁོར་བསྡད་ཀྱི་འདུག་བ། ད་ང་ཚོའི་ལས་ཀ་ཁོ་རང་ག་རེ་ཟེར་ན། གནས་ཚུལ་ག་རེ་འདྲ་བོ་ཅིག་ཡིན་པ་ཡིན་ནའི་མང་ཆེ་ཅིག་ད་རྙོག་དྲ་དང་དཀའ་ངལ་ཡོང་རྒྱུ་དང་ཡང་མིན་ན་ཅིག་སྲིད་ཇུས་ཀྱི་ཐག་གཅོད་བྱེད་དགོས་ཡ་དང་ཅིག་བྱེད་དགོས་ཡ་ཚོ་རེད། དེ་ཡིན་དུས་འདི་ཚོ་སྒང་ལ་ཡང་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་བྱས་སོང་ན་ཁོ་སོ་ལུ་ཤན་ཚོ་རང་བཞིན་གྱིས་རྙེད་ཡོང་གི་འདུག་ཐབས་ལམ་འདྲ་བོ་ཅིག་འོ་ད་འདི་ལ་འདི་བྱས་ན་ཡག་ཤོས་རེད་ཤག་ཁྲིམས་དང་སྒྲིག་གཞི་ནང་ལ་འདི་ལབ་ཀྱི་འདུག་ཡིག་ཆ་ལྟ་དགོས་ཡ་ཡོང་སྲིད་ཀྱི་རེད། དེ་སྤྱི་བཏང་གི་ང་ཚོ་ད་སྤྱི་པའི་ལས་ཀ་ཞིག་བྱེད་མཁན་ལབ་དུས་ཙམ་པ་ལ་ཡ། ཅིག་ཞེ་པོ་ཅིག་སྒེར་གྱི་དུས་ཚོད་འདི་ང་སྔོན་མ་ནས་རེད་འགྲོ་བཞིན་ཚོགས་གཙོ་ཡིན་དུས་ཙམ་པ་ལ་ད་ནི་སྤེན་པ་ཉི་མ་གུང་སེང་དེ་འདྲ་ཡིན་ལས་ཀ་མེད་ན་མེད་མ་ཞིག་གཞན་པ་སྤེན་པ་ཉི་མ་ལས་ཀ་ཡོད་ན་འགྲོ་ཡ་རེད། དོན་གཅོད་བྱེད་པའི་སྐབས་ལ་འདྲ་བོ་ཕྱིན་པ་ཡིན་ནའི་ལོ་གཅིག་དང་ཟླ་བ་3་མ་གཏོགས་བྱས་ཡོད་མ་རེད་དེ། ཀོང་གྷི་རེ་སི་ལ་ཚོགས་འདུ་350་ཙམ་ཞིག་ཚོགས་ཡོད་རེད་དེ། དོན་གཅོད་དང་དོན་གཅོད་ལས་ཁུངས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་མཉམ་དུ་ཐུན་མོང་གི་ཐོག་ནས་ལས་གཞི་སྤེལ་ནས། ཨ་ནི་དེ་ནང་བཞིན་གྱི་ཕལ་ཆེར་ད་ང་ལོ་གཅིག་ལ་བདུན་ཕྲག་52་ཡོད་རེད་བ་ད། བདུན་ཕྲག་ད་60་70་ཅིག་ཡོད་ན་དེའི་ནང་ལ་ནས་བདུན་ཕྲག་28་ཞིག་གཟའ་སྤེན་པ་ཉི་མ་ངས་ཆ་ཚང་ལས་ཀ་བྱས་ཡོད་རེད། དེ་གུང་སེང་ཡིན་མིན་ལ་ལྟོས་ཡ་ཡོད་མ་རེད། དེ་བལྟས་བསྡད་པ་ཡིན་ན་ལས་ཀ་བྱེད་ཐུབ་ཡ་ཡོད་མ་རེད། ག་རེ་ཟེར་ན། བོད་རིགས་ཚོགས་པ་འདི་ཚོ་སྐད་བཏང་བ་ཡིན་ན་ག་དུས་ཡིན་ནའི་གཟའ་སྤེན་པ་ཉི་མ་སྐད་བཏང་གི་རེད། ང་གུང་སེང་ཡིན་ཡོང་ཐུབ་ཀྱི་མི་འདུག་ཟེར་ལབ་ས་ཁོ་རང་ཡོད་མ་རེད་བ། དེ་ནང་བཞིན་གྱི་སྲིད་སྐྱོང་ཡིན་ན། ད་ལས་ཀ་མང་པོ་ཅིག་གུང་སེང་ཡིན་པ་ཡིན་ནའི་གནས་ཚུལ་ཛ་དྲག་པོ་ག་ནས་ཡིན་ནའི་ཡོང་སྲིད་ཀྱི་རེད། ཀྲུ་ཀྲིང་ནས་ཡོང་སྲིད་ཀྱི་རེད། ར་ཝང་ལ་ནས་ཡོང་སྲིད་ཀྱི་རེད། བེ་ལ་ཀུ་པེ་ནས་ཡོང་སྲིད་ཀྱི་རེད། ལ་དྭགས་ནས་ཡོང་སྲིད་ཀྱི་རེད། ཕྱི་རྒྱལ་ལས་ཡོང་སྲིད་ཀྱི་རེད། ད་བོད་པ་སྤྱི་ཚོགས་མང་པོ་ཞིག་འཐོར་བསྡད་ཡོད་རེད་བ། གནས་ཚུལ་ག་འདྲས་ཡོང་པ་ཡིན་ནའི་ཡང་དེ་ལ་དཔག་པའི་ཛ་དྲག་པོ་ལྟ་དགོས་ཀྱི་རེད། ད་ད་ལྟ་གཟའ་སྤེན་པ་ཉི་མ་མང་ཆེ་ཅིག་ཡིན་རྒྱུ་ངལ་གསོ་རྒྱག་གི་ཡོད་རེད། ད་ནང་ལ་མི་ཞིག་ད་ཡོང་མ་བཅུག་པ་བྱས། ཡིན་ནའི་འདིའི་དུས་ཚོད་དེ་མང་ཆེ་ཅིག་ཡིག་ཆ་ཀློག་ཡ་བཏང་དགོས། ད་ཡང་ཡིག་ཆ་ཀློག་ཡ་མང་པོ་ཞིག་བསགས་འདུག་བདུན་ཕྲག་གཅིག་ནང་ལོགས་ལ་ཡང་ཡིག་ཆ་དེ་གཅིག་ཅིག་ཡང་འདི་ཅིག་ལྟ་དགོས་འདི་ལྟ་དགོས་ཟེར་ཡང་ཡིག་ཆ་ཀློག་ཡ་མང་པོ་ཞིག་གང་ལྟར་ད་དུས་ཚོད་ཡོད་ཚད་འདྲ་བོ་ཅིག་གཞུང་ལ་བཏང་གི་ཡོད་རེད། སྤྱི་པ་ལ་བཏང་གི་ཡོད་རེད། འདི་དམ་བཅའ་རེད། སོ་སོའི་རེད། འདི་ཁོ་ཡི་སུ་ཡི་ཡུལ་བཤད་མཁན་ཡོད་མ་རེད། ད་འདི་སོ་སོའི་ཅིག་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་སྤྱི་པ་ལ་ཕན་ན། ཅིག་ཡག་ག་ཡོང་གི་འདུག་བ། དེ་ནང་བཞིན་རེད། ད་སྒེར་གྱི་དུས་ཚོད་ཕ་རི་ཕ་ཨ་རི་དུ་བ་ཕྱིན་རྗེས་ཡང་ནང་མི་མཉམ་དུ་ད་ད་ལྟ་བར་དུ་ཉི་མ་བཞི་ལྔ་ཐེངས་མ་གཉིས་ཤིག་མ་གཏོགས་བཏང་ཡ་བྱུང་ཡོད་མ་རེད། ཡང་ལོ་གཉིས་ཙམ་དེ་སྔོན་ལ་ནང་མི་ཐུག་ཡོད་མ་རེད་བ། འོ་འདུག་བྱས་ནས་ཐེངས་མ་གཉིས་ཤིག་འདུག་བྱས་ནས་ད་དེ་འདྲའི་མ་གཏོགས་ཅིག་གི་དུས་ཚོད་ཞེ་དྲག་རག་མི་འདུག་གཞུག་མ་ཁོ་རང་ཚོ་དུས་ཚོད་རག་ཚུར་གུང་སེང་འདྲ་ཡོང་ཐུབ་ན། རེད་རེད། ཨ་ནི་དུས་ཚོད་བཏང་ཡ་རེད་མ་གཏོགས་ཅིག་གི་ཨ་ནི་ནང་ལ་ཡོད་ནའི་མི་གཅིག་ནང་ལ་མི་གཞན་པ་ཅིག་བསྡད་པ་ཡིན་ནའི་དེ་ལ་དོ་སྣང་ཞིག་འགྲོ་གི་འདུག་བ། དེ་ཙམ་པ་ངའི་ནང་ལ་མི་ཞིག་ལ་བསྡད་བཅུག་གི་ཡོད་མ་རེད། ང་རང་གཅིག་པུ་བསྡད། ལས་ཁུངས་ནས་མར་སླེབས་སོང་ན་ཨ་ནི་ད་གིན་ངས་ཞུས་པ་ནང་བཞིན་དེ་གའི་ཚང་མ་བྱས་བསྡད་དུས་ཨ་ནི་རང་དབང་འདྲ་བོ་ཞིག་དང་ངལ་གསོ་ཡི་ཏོག་ཙམ་རག་གི་ཡོད་བཟོ་ཞིག་འདུག་ལགས་འོང་ལགས། ཁོང་གསལ་ཆེ། དེ་གང་ལོ་རྒས་ཀྱི་འདུག་སྔོན་མ་ནང་བཞིན་ཡོང་གི་འདུག་སྔོན་མ་དུས་ཚོད་དཔེ་མཚན་གང་བསྡད་བཞག་པ་ཡིན་ནའི་སང་ཉིན་ཞོགས་ཀས་སྐད་ཆ་འགྲོ་བ་ན་འགྲོ་ཐུབ་ཀྱི་ཡོད་རེད། ཚང་མ་བྱེད་ཡོད། ད་ད་ལྟ་གཉིད་དང་དེ་ཚོ་ཏག་ཏག་མེད་ན། ཨོ་འདུག་བྱས་དེ་ཡིན་དུས་ད་ད་ལྟ་ཁྱེད་རང་སྐད་ཆ་དྲིས་ན་ནི་སྤྱི་པ་དང་སྒེར་གྱི་དུས་ཚོད་ལ་ནང་ལོགས་ལ་སྒེར་གྱི་ད་དཔེར་ན་ནང་མི་གི་རྒྱབ་སྐྱོར་གྱི་ཞེ་པོ་ཅིག་དགོས་ཀྱི་འདུག་རེད་རེད། བཟའ་ཟླ་ཡིན་ནའི་རེད། སྤུ་གུ་ཡིན་ནའི་རེད། ཚང་མ་གི་ཨན་ཌར་སི་ཊེན་ཌིང་ཡག་པོ་མེད་ན་རྟག་པར་རེ་རྙོག་དྲ་རེ་བཤད་བསྡད་པ་འདྲ་བོ་བྱེད་པ་ཡིན་ན་སྤྱི་པའི་ལས་ཀ་བྱེད་དགོས་རེད། སྒེར་ག་ཅིག་ལྟ་བསྡད་དགོས་རེད། དེ་གི་ནུས་པ་ཞེ་པོ་ཅིག་མར་ཆུང་རུ་འགྲོ་གི་འདུག་ད་ནང་སེམས་ཁྲལ་ཁྱོན་བྱེད་མ་དགོས་པ་བྱས། བཟའ་ཟླ་དང་སྤུ་གུ་དང་ད་གཞན་པ་ནང་མི་ཚང་མ་ལོ་སྤུན་མཆེད་ཚང་མ་ལོ་དཔེ་རྒྱབ་སྐྱོར་ཧྲ་ཏག་ཏག་ཡག་ཐག་ཆོད་བྱོས་བསྡད་དུས་འདིའི་ཐོག་སེམས་ཁྲལ་བྱེད་དགོས་ཡོད་པ། ཨ་ནི་སྤྱི་པ་རང་བསམ་བློ་བཏང་བ་ཡིན་ནའི་དཀའ་ངལ་ཁྱོན་ནས་མེད་པ། ནང་ཁོང་གསལ་བཤད་བྱོས། གཏོང་དེ་གོ་ཧྥི་གཏོང་ཡིན་ད། ཀོ་ཧྥི་རེད་ད། དེ་ལ་ཀོ་ཧྥི་མ་འདྲ་འདུག་ཟེར་བ་རེད། ཀ་ཤ་ལ། ད་ལྟ་འདི་ཕྱི་ལོགས་ལ་སྒྲ་འདི་ཏིས་འདི་དེ་འདྲ་ཡང་དེ་རེད་ད། བཙན་བྱོལ་སྒྲིག་འཛུགས་ལ་ང་ཚོ་བོད་མི་སྒྲིག་འཛུགས་དང་འཛུགས་སྐྲུན་བྱས་ཏེ་ཆུ་ཚོད་5་པ་ སྤྱི་ཐབ་ལ་སྤྱི་ཐབ་ལ་ལས་ཀ་བྱས་བསྡད་ཤག་སྤྱི་ཐབ་སོང་དུས་དངོས་ད་ང་ཚོ། དེ་ནས་ཁྱེད་རང་ཚོ་སའུན་ཌི་ཀོན་ཊོལ་ཡག་པོ་བྱེད་ཤེས་ཀྱི་ཡོད་ན། འདི་སར་རའུན་ཌིང་ཚང་མ་མེད་པ་བཟོས་ཡོད་རེད། ལགས་འོང་ལགས། ད་ད་ལྟ་སྤྱི་ཐབ་སོང་དུས་ང་ཚོའི་མིའི་མི་ཚེ་འདི་ནང་ལོགས་ལ་ཞལ་ལག་དང་གཉིད་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་ར། ད་སྐུ་ངོ་སྲིད་སྐྱོང་ཡིན་པ་ཡིན་ན་ལ་ད་ལྟ་ད་ཡར་མར་མང་པོ་ཕྱོགས་བསྐྱོད་ཕེབས་དགོས་ཀྱི་ཡོད་རེད། ཕྱག་ལས་མང་པོ་ཞུ་དགོས་ཀྱི་ཡོད་རེད། མི་སྣ་ཐུག་དགོས་ཀྱི་ཡོད་རེད། འདི་ལ་དུས་སྐུ་ངོ་ཉི་མ་གཅིག་ནང་ལོགས་ལ་ཆུ་ཚོད་ག་ཚོད་ཟིན་གྱི་ཡོད་ན། ཆུ་ཚོད་ཕལ་ཆེར་7་ཙམ་2་ཁོས་རག་འདུག་དུས་ད་ངས་ད་གིན་ཞུས་པ་ནང་བཞིན་མཚན་ཆུ་ཚོད་11་12་བར་དུ་ཁ་པར་བཏང་། རེད་རེད། དེ་ཚོ་ལ་སྒུག་བསྡད་པ་ཡིན་ན་ནི་ཞོགས་ཀས་སྔ་པོ་ལངས་ཐུབ་ཀྱི་མི་འདུག་ཞོགས་ཀས་ཆུ་ཚོད་7་7་ཕྱེད་ཀ་མཚམས་མཚམས་8་པ་བར་དུ་ཚུན་དེ་ཕྱིན་ཉག་ཨ་ནི་ཡར་ལངས་ནི་ཁོ་ཁ་ལག་ཟ་གཟུགས་པོ་བཀྲུས་ནི་འགྲོ་ཡ་རེད་མ་གཏོགས། རེད། ལས་ཁུངས་འགྲོ་ཡ་རེད་མ་གཏོགས་ཞུ་ཞུ་འགོར་དགོས་ཡ་གང་ཡང་མི་འདུག་ ཁོང་ལ་སོ་སོ་ད་འདི་འདྲ་ཡོད་ན་ག་ལབ་རེད། ཡར་མར་དམིགས་བསལ་ཡར་མར་ཕྱོགས་བསྐྱོད་ཕེབས་པའི་སྐབས་སུ་ཞལ་ལག་ཅིག་འདི་འདྲའི་ཅིག་མཆོད་དགོས་འདུག་ལབ་ཡ་དེ་འདྲའི་དམིགས་བསལ་ཡོད་ན། དེ་འདྲ་ཅིག་ དེ་ནས་གང་ཡང་མེད། དེ་ག་རེ་ཟེར་ན། ད་འཛམ་བུ་གླིང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། བོད་མིའི་སྒྲིག་འཛུགས་ཀྱི་ཅིག་ཚོགས་གཙོའི་མིང་འཁྱེར་ནས་རེད། སྔོན་མ་སྤྱི་འཐུས་མིང་འཁྱེར་ནས་རེད། བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་གྱི་མིང་འཁྱེར་ནས་རེད། ད་ད་ལྟ་སྲིད་སྐྱོང་མིང་འཁྱེར་ནས་རེད། འཛམ་བུ་གླིང་ཕྱོགས་ག་བ་ག་ས་ཅིག་སླེབས་ཡོད་རེད། ཨ་ནི་ཁ་ལག་ནི་འཛམ་བུ་གླིང་ཕྱོགས་ག་བ་ག་ས་ནས་རེད་ཟས་ཚར་བ་བཟོ་འདྲ་ཞིག་རེད། དེ་ཡིན་དུས་ད་དེང་སང་དམིགས་བསལ་གྱི་ཁ་ལག་བྲོ་བ་དང་དེ་ཚོར་ཞེ་པོ་ཅིག་ལྟ་དགོས་ཀྱི་མི་འདུག་ད་གྲོད་ཁོག་དེ་ཁེངས་བྱུང་ན་འགྲིག་གི་འདུག་མང་དྲགས་ན་ནི་ཡང་མ་བདེ་ཡ་ཆགས་ཡོང་། རེད་རེད་རེད། ལའོ། ད་སྐུ་ངོ་ང་བཀའ་འདྲི་གཅིག་འདི་ཞུ་བསམ་སོང་། སྐུ་ངོ་ཉི་མ་MCC་ནས་ཐོན་རེད་བ། དེ་ནས་དཔལ་འབྱོར་རིག་པ་སྒང་ལ། ད་དེ་འདྲ་སྐུ་ངོ་སྲིད་སྐྱོང་གནང་གི་ཡོད་རེད་བ། ད་དེ་དུས་ནས་སྐུ་ངོ་ཅིག་ག་ལབ་མ་འོངས་པ་འགོ་ཁྲིད་བྱེད་དགོས་ཡང་ན་ཅིག་ཆབ་སྲིད་པ་བྱེད་དགོས་དེ་འདྲའི་གི་དགོངས་གཞི་དེ་ཡོད་ན། ཉི་མ་མཐོ་སློབ། དེ་ཚོ་ད་ང་ཚོ་སློབ་གྲྭ་ཡོད་དུས་ནས། རེད། ད་ག་རང་ག་རེ་ཟེར་ན་ཆུང་ཆུང་སྒང་ནས་ད་པཱ་ལགས་དང་ཨ་ནི་ཁོ་ཚོ་ངོ་ཤེས་པ་དེ་འདྲ་མང་པོ་འཛོམས་ཀྱི་རེད། དེ་འདྲའི་འཛོམས་པའི་སྐབས་ལ་ད་བོད་ཀྱི་སྐོར་དང་དེ་འདྲ་མང་པོ་བཤད་ཀྱི་རེད་བ། ཕ་ཡུལ་སྐོར་དང་། རེད། ད་ཅིག་བོད་ནས་ལྷ་ས་ལ་ག་འདྲས་སླེབས་ཡིན་མིན་དང་ད་དེ་འདྲ་བཙན་བྱོལ་ལ་ཚུར་ག་འདྲས་སླེབས་པ་དང་ད་ཁོ་ཚོ་མི་རེ་རེ་སྒྲུང་རེ་རེ་བཤད་ཡ་ཡོད་རེད་བ། དེ་ཚོ་ཕྲན་ཁ་དེ་ངས་སོ་སོ་སློབ་སྦྱོང་བྱེད་པའི་སྐབས་ལ་ཨ་ནི་ས་ཁམས་རིག་པ་ལ་ཡ་ཏོག་ཙམ་དོ་སྣང་སྤྲད་ན། ཇོ་གྷ་ར་ཕི་ལ་དོ་སྣང་སྤྲད་ན། ཕ་མ་ག་ནས་རེད་འདུག་པཱ་ལགས་ལུང་པ་ག་ནས་རེད། ཨ་མ་ལུང་པ་ག་ནས་རེད། དེ་ནས་ག་ཚོད་ཐག་རིང་ལོས་འདུག་ཅིག་སྔས་མ་ཚོང་རྒྱག་ག་ལམ་ཁ་ག་རེ་འགྲོ་གི་ཡོད་རེད་ཟེར་ཡ་འདུག་རྗེས་ལ་ཀ་ལིམ་པོང་ཡར་འགྲོ་དུས་ཙམ་པ་ལ་ཀ་ལིམ་པོང་ཁོ་ཚོ་སྔས་མ་རྟ་དྲེལ་འགྲོ་ས་གི་ལམ་ཁ་དེ་ནས་ཡང་ག་བ་བར་དུ་འགྲོ་ཐུབ་ཀྱི་འདུག་དེ་ནས་ཡང་ཅིག་ལྟ་ག་འགྲོ་ཡ་དང་། དེ་འདྲ་བྱས་ནས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ཆུང་ཆུང་སྒང་ནས་ད་ང་རང་ཚོའི་གནས་སྟངས་དེ་མ་འདྲ་བ་ཞིག་ཡིན་པ་དང་བོད་སྤྱི་པའི་ཞབས་ཕྱི་ཞུ་དགོས་ཀྱི་ཡོད་པ་ད་གསལ་པོ་འདྲ་བོ་ཅིག་རེད། དེ་སྒང་ལ་ང་ཚོ་སྤུ་གུ་དགུ་རེད། ང་གསུམ་པ་རེད། ཅོ་ཅོ་དང་ཨ་ཅག་གཉིས་ཀ་དམག་མི་ཕྱིན་པ་རེད། ངའི་འོག་མ་དེ་དམག་མི་ཕྱིན་པ་རེད། རྗེས་ལ་ནི་གཞན་པ་ཚང་མ་དེ་ལས་ཆུང་བ་ཉག་ཉག་རེད་བ། དེ་འདྲ་བྱེད་དུས་ཙམ་པ་ལ་ནང་གི་འགན་ཅིག་འཁྱེར་དགོས་ཀྱི་ཡོད་རེད། ཨ་ནི་སྤྱི་པའི་གི་ལས་ཀ་བྱེད་ཡ་དེ་དེ་དུས་ནས་སེམས་ཐག་ཆོད་པ་འདྲ་བོ་ཅིག་རེད། ད་ཡིན་ནའི་མཐོ་སློབ་ཐོན་ནས་ལམ་སང་སྤྱི་པའི་ལས་ཀ་འགྲོ་ཡ་ལ་ཡང་དེ་དུས་སྤྱོད་པའི་ཏོག་ཙམ་ཡོད་རེད། ལམ་སང་ཁ་ཉན་མཁན་དེ་འདྲ་མ་རེད། ཨ་ནི་ཡང་ཏོག་ཙམ་ཅིག་ཡིན་ཟེར་མཁན་འདྲ་བོ་ཅིག་བྱས། ཨ་ནི་འཛིན་སྐྱོང་ནང་ཕྱིན་པ་འདྲ་བོ་བྱས་ན་ཡང་སོ་སོ་ལས་གོང་མ་དེ་སོ་སོ་ལས་སྐྱོ་བ་འདྲ་བོ་བྱས་ན་འཁྱེར་ཐུབ་ས་མ་རེད་བསམ་ཡ་གི་བསམ་བློ་ཅིག་དེ་འདྲ་བོ་བྱས། འཛིན་སྐྱོང་ནང་ལ་བང་རིམ་ཞེ་པོ་ཅིག་འགྲོ་དགོས་རེད་བ། འདུག་ཕྱིན་འགྲོ་དགོས་ཡོད་དུས་ད་སྤྱི་འཐུས་རང་ནང་ལོགས་ལ་ཡར་ལངས་བཞག་པ་ཡིན་ན། ད་འདི་རྗེས་ལ་མཐོ་སློབ་སླེབས་པའི་སྐབས་དེ་ར་སྤྱི་པའི་ཞབས་ཞུ་ཞུ་དགོས་བསམ་ཡ་དེ་ཡོད་པ་རེད། སློབ་གྲྭའི་སྐབས་ནས་ཕྱིན་ནས་སློབ་གྲྭའི་རྒན་བདག་ཕལ་ཆེར་འཛིན་གྲྭ་དགུ་པ་ཟིན་ནས་ང་ཚོ་རྒན་བདག་བྱས་པ་རེད། ལོ་གསུམ་དང་ཕྱེད་ཀ་ལྷག་ཞིག་རྒན་བདག་བྱས། སློབ་གྲྭའི་གི་ལྡེ་མིག་ཡོངས་རྫོགས་ང་ཚོ་ལ་ཡོད་རེད། སློབ་གྲྭའི་འགན་ཡོངས་རྫོགས་ང་ཚོས་འཁྱེར་གྱི་ཡོད་རེད། གཏམ་བརྗོད་འཁྲབ་ཡ་ཚོ་ང་རང་ཚོས་བྱས་པ་རེད། ཕན་ཌི་རེ་ཛིང་ང་རང་ཚོས་བྱས། རྒྱ་གར་རྒྱལ་ཡོངས་ཊུར་ཕྱིན་པ་རེད། རྒྱ་གར་གཞུང་རོགས་པ་དེ་བྱས། དེ་ནས་ད་དེ་ཚོ་སློབ་གྲྭའི་སྐབས་ནས་འགན་འཁྱེར་དགོས་ཡ་ཚོ་འཁྱེར་རེད། དེ་ནས་མཐོ་སློབ་འགྲོ་བའི་སྐབས་ལ་ང་ཚོ་མཐོ་སློབ་འགྲོ་བའི་སྐབས་དེ་ཏག་ཏག་བོད་ནང་ལོགས་ལ་ད་87་88་དེ་བ་ལ་ཡ་ཅིག་ལྷ་ས་ནང་ལ་ཡ་ཅིག་མི་མང་གི་ཞི་བའི་ངོ་རྒོལ་ཤུགས་ཆེན་པོ་བྱས་ནས་གནས་ཚུལ་ཆགས། དེ་དུས་སྐུ་ངོ་བསྟན་པ་ཚེ་རིང་ལགས་ལྷོ་སྤྱི་རེད། སྒོ་མང་བསྟན་པ་ལགས་སྤྱི་འཐུས་རེད་ཤག་ཁོང་ཚོ་མར་ཕེབས་སོང་ཨ། མར་ཕེབས་བྱས་ང་ཚོ་འདུག་བྱས་ནས་མཐོ་སློབ་རང་གི་སྐབས་ལ་ང་ཚོ་ལས་འགུལ་མང་པོ་སྤེལ་ཡོད་རེད། སྐུ་ཞབས་ཀ་ཏག་རིན་པོ་ཆེ་ཚོགས་གཙོ་གནང་། རང་དབང་བདེན་པའི་ཚོགས་ཆུང་ཚོགས་གཙོ་གནང་། ངས་དྲུང་ཆེ་འདྲ་བོ་བྱས། ང་ཚོ་རོགས་པ་དེ་ཚོ་རྒྱུན་ལས་འདྲ་བོ་བྱས་འདུག་བྱས་བྱས་ནས་ང་ཚོ་ཅེ་ནའི་ལ་ཡ་ད་ལོ་མང་པོ་ལས་འགུལ་སྤེལ་མ་ཐུབ་པ་ཚོ་རིན་པོ་ཆེ་གི་སྣེ་ཁྲིད། ང་ཚོའི་གི་སཔོར་ཊི་སིས་ཊེམ་འདྲ་བོ་བྱས་བྱས་ནས་ལས་འགུལ་དེ་འདྲ་སྤེལ། ཨ་ནི་པུ་ལིས་ཀོ་མི་ཤི་ནར་མཉམ་དུ་གྲོགས་པོ་ཆགས། ཆབ་སྲིད་པ་དེ་འདྲའི་ཏོག་ཏོག་ངོ་ཤེས་པ་ཆགས་འདུག་བྱས་འབྲེལ་བ་བྱེད་སྟངས་དེ་དུས་ལོ་ཆུང་ཆུང་ཡིན་དུས་ལོ་གཞོན་གཞོན་ཡིན་དུས་ཙམ་པ་ལ་ད་བཟོད་བསྲན་དེ་མེད་རེད་བ། རེད། མི་ཆེན་པོ་ཅིག་ཐུག་དགོས་ཀྱི་ཡོད་ན་ཆུ་ཚོད་གཅིག་སྒུག་ན་ད་དཔེ་འུ་ཐུག་ཡོང་གི་འདུག་མི་འདི་ཐུག་ཡ་ལ་འདི་ག་ཅིག་ག་རེ་བྱས་ནས་དེ་བྱེད་དགོས་ཟེར། སྐུ་ཞབས་ཀ་ཏག་གསུང་གི་རེད་དེ་དུས། ཁྱེད་རང་པེ་ཤེན་སི་སྦྱང་དགོས་རེད་ཟེར་ནས། དེ་དུས་ནས་འདི་འདྲའི་འདི་འདྲ་བྱས་ནས་ད་མི་རེ་རེ་རེ་རྩ་ནས་སློབ་སྦྱོང་ལེན་གིན་ལེན་གིན་ལེན་གིན་འདུག་བྱས་ནས་ད་དེ་དུས་ཞེ་པོ་ཅིག་གི་བོད་ནང་ལོགས་གནས་སྟངས་ཚོ་ཤེས་ཀྱི་ཡོད་མ་རེད་བ། དེ་ནས་མདོ་སྨད་རྒྱུན་ལས་ཀྱི་དྲུང་ཆེ་འདྲ་བོ་ཅིག་བསྐོས་པ་རེད། དེ་ནས་ལོ་གཉིས་ནང་ལོགས་ལ་སྤྱི་འཐུས་ནང་སླེབས་རེད། 96ལ། 2001བར་དུ་ཞེ་པོ་ཞེ་པོ་ཤེས་ཀྱི་ཡོད་མ་རེད། ད་ང་རང་གིས་ཤེས་པ་དེ་ངའི་རྩིས་དང་དཔལ་འབྱོར་གྱི་འགྲོ་སྟངས་དེ་རེད། དེ་ཡིན་དུས་ངས་ད་ད་ལྟའི་གི་སྤྱི་འཐུས་ཚོ་ལ་ངས་སློབ་སྟོན་དང་བླངས་བྱེད་ཀྱི་ཡོད། ཚང་མ་མཁས་པ་ཆགས་དགོས་རྒྱུ་མཚན་མ་རེད། སོ་སོས་གང་ཤེས་ཀྱི་ཡོད་ན་འདི་སྙིང་བསྡུས་ཅིག་དོན་དང་ལྡན་པ་ཅིག་ཤེས་པ་ཡིན་ན་ཨོ་མི་འདི་ནང་དུ་སྐད་ཆ་གནད་འགག་བཤད་ཀྱི་ཡོད་ཟེར་ཡ་ཅིག་ཚང་མ་དང་བླངས་ཅིག་ཡོང་གི་རེད། ཚང་མ་ཤེས་ཀྱི་ཡོད་དུས་ན་བྱས་ན་ཚང་མ་མཁས་པ་ཡོང་ཡ་ཡོད་མ་རེད་བ། དེ་མཁས་པ་ཡོང་ཡ་ཡོད་མ་རེད་ཟེར་ན་ད་ཡོང་ད་སྲིད་པ་རེད། དེ་ཡིན་ནའི་སྦྱང་གི་སྦྱང་གི་བྱས་ནས་མཁས་པ་ཆགས་ཀྱི་རེད་མ་གཏོགས་དང་པོ་གསར་པ་སླེབས་པ་ད་མཁས་པ་ཆགས་ཡ་ཡོད་མ་རེད་བ། བྱས་ཙང་སྤྱི་འཐུས་ཚོ་ཡིན་པ་ཡིན་ནའི་ལོ་དང་པོ་དེ་བ་ལ་སྤྱི་འཐུས་རྒྱུན་ལས་ལ་ཞུགས་ཐུབ་ནའི་རེད། སྔོན་རྩིས་ཚོད་དཔག་ཚོགས་ཆུང་ནང་ལ་ཞུགས་ཐུབ་ནའི་རེད། ཨ་ནི་མང་ཚོགས་རྩིས་ཁྲ་ཚོགས་ཆུང་ནང་ལ་ཞུགས་ཐུབ་ན་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་འདྲ་བོ་ཅིག་ཆ་ཚང་ཤེས་འགྲོ་གི་རེད། དེ་ནང་ལོགས་ལ་དངུལ་ག་པར་ག་པར་བཏང་གི་འདུག་ལས་འཆར་ག་རེ་ག་རེ་འདུག་ཆ་ཚང་ཤེས་འགྲོ་གི་རེད་བ། དེ་ཤེས་ན་ཨ་ནི་སོ་སོ་གི་ལོ་ལྷག་མ་འདི་ལ་བེད་སྤྱོད་ཡོང་གི་རེད་བ། དེ་ཚོ་ལོ་ལྔ་པ་དེ་བར་བསྡད་པ་ཡིན་ན་ཨ་ནི་ཡང་ཁྱུར་ལེན་རེད་བ། ཡང་འགན་མ་བསྡམས་ན། འོ་འདི་འདྲའི་ཡོད་དུས་ཙམ་པ་ལ་ད་ག་ཟེར་རེད། ལས་ཀ་བྱེད་པའི་སྐབས་ད་སྣ་ཚོགས་ཤིག་ཡོང་བསྡད་ཀྱི་རེད། ལའོ། ད་སྐུ་ངོས་གསུངས་དེ་འདྲ་གཞོན་གཞོན་སྐབས་སུ་འགན་འཁྱེར་གནང་ཡ་བྱོས་ར། ད་དེང་སང་ཡིན་པ་ནི་ལས་ང་ཚོ་གཞོན་སྐྱེས་ནང་ལོགས་ད་ཅིག་འགན་འཁྱེར་དགོས་ཡ་བྱོས་ར། དེ་སྐུ་ངོས་ཀྱིས་གལ་གནད་འདྲ་ག་ཚོད་གཟིགས་ཡོད་ན། ད་ང་ནི་ག་དུས་ཡིན་ནའི་ཟམ་གདོང་རིན་པོ་ཆེ་གི་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་གི་སྔས་མ་ནས་ཅིག་གནང་གི་ཡོད་རེད། ང་ཚོ་ང་མ་གིའི་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཆགས་ཚར་ཚར་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ད་ང་འགན་འཛིན་ཆགས་ནས་ལོ་གཉིས་གསུམ་འགྲོ་གི་ཡོད་རེད། གཉིས། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ང་ཚོ་ལས་བྱེད་ཆགས་བྱས་ནི་ཟབ་སྦྱོང་ཅིག་ང་ཚོ་གཞོན་སྐྱེས་ལ་གོ་སྒྲིག་ཞུས་རེད། དེ་དུས་རིན་པོ་ཆེ་བཀའ་བློན་ཁྲི་པ། རིན་པོ་ཆེ་གདན་འདྲེན་ཞུས། རིན་པོ་ཆེ་ལ་བརྗོད་གཞི་འདྲ་བོ་དེ་ད་གཞོན་སྐྱེས་ཚོས་ཀྱི་ནི་སོ་སོའི་གི་རྩ་དོན་སྒང་ལ་འགན་ག་རེ་འཁྱེར་དགོས་རེད་ཟེར་ཡ་དེ་རེད། དེ་ནས་རིན་པོ་ཆེ་གིས་ཆུ་ཚོད་གཅིག་ཅིག་བཀའ་སློབ་གནང་བྱས། གཞོན་སྐྱེས་ཁྱེད་རང་ཚོ་གི་འགན་འདི་རེད་ཅེས་ཚིག་གཅིག་རིན་པོ་ཆེ་བཀའ་གནང་གི་ཡོད་མ་རེད། སྡོམ་བརྒྱབ་ནས་ག་རེ་གསུང་གི་ཡོད་རེད་ཟེར་ན། ཁྱེད་རང་ཚོ་གི་འགན་འདི་འཁྱེར་དགོས་རེད་ལབ་མཁན་ང་མ་རེད་གསུང་གི་ཡོད་རེད། རིན་པོ་ཆེ་ང་ཡང་བོད་པ་ཅིག་རེད། ཁྱོད་ཚོ་ཡང་བོད་པ་ཅིག་རེད། ད་ཆུ་ཚོད་གཅིག་དེ་ག་རེ་བཏང་རིན་པོ་ཆེ་གིས། ཚིག་གཉིས་འགྲེལ་བཤད་སྐྱོན་དང་། བོད་པའི་གི་ལས་འགན་ཟེར་ཡ་དེ་དང་། ཨིན་ཇིའི་ཚིག་གི་རི་སི་པོན་སི་བི་ལི་ཊི་ཟེར་ཡ། ད་བོད་པའི་གི་ལས་འགན་ལབ་ཡོང་དུས། སོ་སོ་སོ་སོས་ཀྱི་ཐག་གཅོད་ནས་སོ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 ས་ཀྱི་སེམས་ཀྱི་གཏིང་ནས་ཅིག་ཀུན་ནས་བསླངས་ནས་བྱེད་བཞིན་ཡོད་འདི་ལ་ལས་འགན་ཟེར་ལབ་ནས་གཞན་པ་ཅིག་སྐུ་ངལ་དགོས་ཀྱི་མི་འདུག་བ། གཞན་པ་ཅིག་ལབ་ནས་བྱེད་དགོས་ཀྱི་མི་འདུག་བ། སོ་སོ་རང་གིས་བྱེད་ཡ་ཅིག་རེད་བ། དང་དུ་བླངས་ནས་བྱེད་ཡ་ཅིག་ཨིན་ཇིའི་གི་ཚིག་ཁོ་རང་རི་སི་པོན་སི་བི་ལི་ཊི་ལབ་ཡ་དེ་གི་ཚིག་གི་འགྲེལ་བ་ཁོ་རང་རི་སི་པོན་སི་ལབ་ཡ་དེ་ནས་ཆགས་ཀྱི་འདུག་བ། Response འདི་མི་གཞན་པ་ཅིག་གིས་ཤེས་ནས་ཨ་ནི་འདི་ལ་ཡ་ལན་བྱེད་ཡ་བཟོ་འདྲ་ཆགས་ཀྱི་ཡོད་རེད་བ། བྱས་ཙང་ཚིག་རང་གི་རྒྱབ་ལོགས་ལ་སེམས་ཁམས་ཀྱི་ཡོད་རེད། བྱས་ཙང་ང་ཚོ་བོད་པ་ཅིག་ཡིན་པ་ཡིན་ན། དབྱིན་ཇིའི་ཚིག་གི་ལས་འགན་ཟེར་ཡ་དེ་སོ་སོའི་དང་དུ་བླངས་ནས་ཀུན་ནས་བླངས་ནས་བྱེད་དགོས་ཡ་ཅིག་རེད་མ་གཏོགས། ང་ཚོས་ཀྱི་ཁྱེད་རང་འདི་བྱེད་དགོས་ཀྱི་རེད། འདི་བྱེད་དགོས་ཀྱི་རེད་ལབ་དགོས་ཡ་ཅིག་མ་རེད་གསུང་ཡ་དེ། རིན་པོ་ཆེ་ཡང་དེ་ཚོ་གསུང་ཡ་དང་དེ་ཚོ་དཔེ་མཁས་པ་རེད་བ། ང་ནི་འདི་འཇུག་སྒོ་འདྲ་པོ་ཞེ་པོ་བྱུང་སོང་། སྤྱིར་ངས་འདི་ཚང་མ་ལ་ལབ་བསྡད་ཀྱི་ཡོད། ད་ཁྱེད་རང་ཚོ་གཞོན་སྐྱེས་ཚོས་ཁྱོད་ཚོའི་ལས་འགན་འདི་རེད་ད། དངོས་གནས་བྱས་ན་ང་ཚོ་ལབ་མཁན་ཆགས་ཀྱི་ཡོད་མ་རེད་ད། ཡིན་ནའི་ད་གནས་སྟངས་དེ་འདྲ་ཅིག་སླེབས་འགྲོ་གི་འདུག་བ། འགྲེལ་བཤད་མ་བརྒྱབ་ན་མ་འགྲིག་མཁན་བཟོ་འདྲ་ཅིག་ཅིག་ངོ་སྤྲོད་མ་བྱས་པ་ཡིན་ན་སོ་སོ་སོ་གི་ཧ་གོ་ཡ་མེད་པའི་བཟོ་འདྲ་ཅིག་དེ་འདྲ་ཆགས་ཡོང་གི་འདུག་ལགས་འོང་ལགས་འོང་། དེ་དམིགས་བསལ་གྱིས་ད་ང་ཚོ་ཡིན་པ་ཡིན་ན་ག་ལབ་དགོས་རེད། བོད་པ་59གི་རྗེས་ལ་སྐྱེས་སྐྱོ་འདི་ཚོ་རང་བཞིན་གྱིས་སྐྱེས་དུས་ནས་ཐབས་ཚོད་ང་ཡང་59རྗེས་ལ་སྐྱེས་སྐྱོ་རེད་ད། ལགས་འོང་། འདི་གི་ཨ་ནི་ད་དེང་སང་སྐུ་ངོས་ག་ལབ་དགོས་རེད། སྤྱི་ཚོགས་དྲ་རྒྱ་དེ་ཞེ་པོ་ཅིག་ག་ལབ་དགོས་རེད། ཁྱབ་ཆེན་པོ་བྱས། དམིགས་བསལ་གྱི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པ་དེ་ཞེ་པོ་ཐོན་གྱི་འདུག་འདི་ལ་དུས་འདི་ང་ནང་གཞོན་སྐྱེས་སྤྱི་ཚོགས་དྲ་རྒྱ་དང་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་དུས། གཞོན་སྐྱེས་དང་སྤྱི་ཚོགས་དྲ་རྒྱ་གི་བརྒྱུད་ནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཅིག་ཞབས་འདེགས་ཞུ་ཐུབ་ཡ་རེད། དེ་འདྲས་ག་རེ་ད་ཡ་ད་གི་འདྲ་བོ་འདྲ་བོ་ཞིག་ད་ཆགས་ནས་སྐུ་ངོ་གི་དམིགས་བསལ་འདི་ང་ལ་ལམ་སྟོན་འདྲ་ག་རེ་ཡིན། ད་ད་ལྟ་བར་དུ་སྤྱི་ཚོགས་དྲ་རྒྱ་ནང་ལ་ངེད་ཀྱིས་ཐར་ཐུར་མཐོང་བྱས་པ་དང་ང་ལ་ཕོར་ཝར་ཌི་བྱེད་རྒྱུ་དེ་འདྲས་མ་གཏོགས་ང་ནི་མར་འགྲོ་གི་ཡོད་མ་རེད། སྤྱི་ཚོགས་དྲ་རྒྱ་ནང་ལ་འཛུལ་གི་ཡོད་མ་རེད། ད་ཡིན་ནའི་ཁ་ཤས་ཁ་ཤས་ཀྱིས་བཏང་ཡོང་གི་འདུག་དེ་འདྲས་འདྲ་བོ་དང་། ཡང་མཚམས་མཚམས་མི་འདྲ་ཐུག་དུས་ཙམ་པ་ལ་ཡང་ཁོ་ཚོ་ངུ་བསྡད་པ་དེ་འདྲས་མཐོང་བསྡད་ཀྱི་འདུག་བ། འོ་དེ་འདྲའི་གི་ལྟ་བསྡད་པ་ཡིན་ན་མང་ཆེ་བ་ཅིག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མ་མཐུན་པ་དེ་གས་དེ་ཡར་ཅིག་ཤུགས་ཆེ་རུ་བཏང་གི་ཡོད་བཟོ་འདྲ་ཅིག་སྤྱི་ཚོགས་དྲ་རྒྱ་འདི་རྒྱ་ནག་གིས་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་འཁྱོག་བཤད་བྱེད་ཡ་དང་དེ་ཚོ་མང་པོ་ཞེ་པོ་བྱེད་ཀྱི་རེད་བ། ཌིས་ཨིན་ཕོར་མེ་ཤན་རང་བཞིན་གྱིས་བྱེད་ཀྱི་རེད་བ། ད་འཛམ་བུ་གླིང་ལ་ཁོ་ཚོས་ཀྱི་དྲ་རྒྱ་དམག་རྒྱག་གི་ཡོད་རེད། ང་ཚོ་བོད་པ་ལ་ད་ཡིན་པ་རེད་བ། པེ་ཤག་སྤྲད་ནས་བྱེད་ཀྱི་རེད། ག་རེ་ནས་བྱེད་ཀྱི་རེད། ཁོ་ཚོས་ག་འདྲས་རི་ཀྲུཊ་བྱེད་ཀྱི་ཡོད་མེད་ཆ་ཚང་ང་ཚོ་ཧ་གོ་གི་རེད་ད། འོ་འདུག་བྱས་བྱས་དངུལ་སྤྲད་ནས་བྱེད་མཁན་ཡོད། ང་རང་ཚོ་སྤྱི་ཚོགས་ནང་ནས་ལས་སྡོད་མ་ཚུགས་བྱས་ཅིག་ཡིན་གཅིག་མིན་གཅིག་བསམ་བློ་གཞན་པ་ཅིག་འཁྱེར་དགོས་ཀྱི་ཡོད་ས་རེད། སྒྲིག་འཛུགས་ལ་ཁ་བཏང་དགོས་ཀྱི་ཡོད་ས་རེད། དེ་འདྲས་ཀྱི་བྱེད་མཁན་དེ་འདྲས་ཡོང་སྲིད་པ་རེད། ད་དེ་འདྲས་ཀྱི་ལག་ཆ་ལ་འགྲོ་བ་ཡིན་ན་ང་ཚོ་དཔེ་ཐབས་སྐྱོ་པོ་རེད་བ། ཁ་སང་རྒྱ་ནག་གིས་ང་ཚོའི་སྤྱི་ཚོགས་དཀྲུག་དགོས་ཀྱི་ཡོད་རེད། འདི་དཀྲུག་ཡས་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་ཅིག་རག་པ་ཡིན་ན། གནས་ཚུལ་འདི་མི་གཞན་པ་ཅིག་ལ་བཀྲམ་ན་ཕན་ས་རེད་ཕན་ས་མ་རེད། འདི་བསམ་བློ་ཁོ་རང་བཏང་གི་མི་འདུག་འདི་ཡ་མཚན་འདྲ་བོ་ཅིག་དང་རྙོག་དྲ་ཡོད་རྒྱུ་འདྲ་བོ་ཅིག་དང་ཟང་ངེ་ཟིང་ངེ་བྱུང་ན་བཏང་བཞག་གི་འདུག་ཅིག་ཡ་མཚན་འདྲ་བོ་བྱས་བྱས། འདི་གི་ཕན་གྱི་ཡོད་དང་མེད་དེ་མ་ལྟ་བ་བྱས། འདི་གི་སྐྱོན་ཆེན་པོ་ཞེ་པོ་ཅིག་བཟོ་གི་ཡོད་རེད་བསམ་གྱི་འདུག་ཨ་ནི་རྒྱ་ནག་གཞུང་གིས་ཌིས་ཨིན་ཕོར་མེ་ཤན་སྤེལ་དགོས་ཀྱི་ཡོད་རེད། ང་ཚོས་སྤེལ་རོགས་བྱེད་དགོས་རེད། ད་ང་ཚོ་ལ་པེ་ཤག་སྤྲད་དགོས་ཀྱི་ཡོད་མ་རེད། རྒྱ་ནག་གཞུང་གིས་རྦད་ཕི་རི་ང་ཚོས་ཀྱི་ཁོ་ཚོས་ཀྱི་ལས་ཀ་དེ་བྱེད་དེ་དགོས་རེད་བ། དེ་ང་ཚོས་བསམ་བློ་བཏང་ཤེས་པ་ཡིན་ན། གནས་ཚུལ་ཅིག་སླེབས་པ་དང་སོ་སོ་ལྟ་དགོས་ཡ་དེ་ལྟ་རེད་བ། ཡིན་ནའི་འདི་བཀྲམ་པ་ཡིན་ན་ཕན་ཐོགས་ཡོང་ས་མ་རེད། ཡོང་ས་རེད་ཡོང་ས་མ་རེད། བྱས་ཙང་སྤྱི་ཚོགས་དྲ་རྒྱ་འདི་ལ་ཕན་ཡོན་ནི་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ཡོན་ཏན་ད་སློབ་སྦྱོང་སྤྲད་ཡ་ཡིན་ནའི་རེད། ཉམས་མྱོང་ཤེར་བྱེད་ཡ་ཡིན་ནའི་རེད། ག་རེ་ཡིན་ནའི་ད་ཡུ་ཊུབ་པ་ཚོ་ཡིན་པ་ཡིན་ནའི་སོ་སོ་ག་རེ་གི་གནད་དོན་སྒང་ལ་ཡུ་ཊུབ་བྱེད་ཀྱི་ཡོད་ནའི་དང་པོ་ཉམས་ཞིབ་ཡག་པོ་བྱེད། གནས་ཚུལ་འདི་ཚོ་ཅིག་ཁུངས་ལྡན་བྱས། མ་ཤེས་པ་དེ་འདྲ་ཡིན་ན་དང་པོ་སོ་སོ་མ་ཤེས་སྔོན་ནས་སྐད་ཆ་དྲིས། ཐོ་རྒྱབ། ཚང་མ་བྱས་བྱས་གནས་ཚུལ་ཁུངས་ལྡན་ཤེས་པ་ཡིན་ན་སྤྱི་ཚོགས་ལ་ཕན་ཡ་ཅིག་ཆགས་ཀྱི་རེད། ད་གནས་ཚུལ་འདིའི་ནང་ལོགས་ལ་ཅིག་མ་རུང་བ་དང་མ་འགྲིག་པ་དང་དེ་འདྲ་ཡོད་པ་ཡིན་ན་མི་གཞན་པ་ཅིག་ལ་གནས་ཚུལ་ལོག་ནོར་འཁྱོག་ཞིག་སྤྲད་ཀྱི་ཡོད་རེད། ད་མི་གཞན་པ་དེ་གིས་ཡང་གཞན་པ་ལ་བཤད་ཀྱི་རེད་བ། གཞན་པ་དེ་གིས་གཞན་པ་ལ་བཤད་ཀྱི་རེད་བ། ད་ང་ཚོ་དེའི་སྒྲིག་འཛུགས་ནང་ལ་དེ་འདྲ་ཡོང་གི་འདུག་དཔེར་ན་འཛིན་སྐྱོང་གི་ནང་ལོགས་ལ་གཤམ་འོག་ཅིག་གིས་ང་ལ་གནས་ཚུལ་གཅིག་སྤྲད་བྱས་ན་ངའི་ཀླད་པ་ནང་འདི་བསྡད་བསྡད་ཀྱི་རེད་བ། ད་ངས་གཞན་པ་ཅིག་ལབ་དུས་འདི་ལབ་འགྲོ་གི་རེད་བ། ད་རྗེས་ལ་ཁོང་ཚོས་མ་རེད་ལབ་ན་ང་རྫུན་མ་བཤད་མཁན་འདྲ་པོ་ཆགས་སོང་བ། དེ་གཟབ་གཟབ་བྱེད་དགོས་ཀྱི་འདུག་བྱས་ཙང་གནས་ཚུལ་ག་རེ་ཡོད་པ་ཡིན་ནའི། ང་ཚོ་བོད་པའི་སྤྱི་ཚོགས་ཀྱི་གནས་ཚུལ་དངོས་ཡོད་ལབ་ཡ་དེ་ལ་དོ་སྣང་སྤྲད་ཡ་དེ་དཔེ་ཁག་པོ་རེད་ཤག་ཕྱོགས་གཅིག་ནས་ནང་པ་སངས་རྒྱས་པ་ཡིན་ལབ་ཀྱི་རེད་བ། ཨ་ནི་ཅིག་གཞུང་ཆེན་པོ་ལྟ་མྱོང་མཁན་དང་ད་དེ་ནས་མང་པོ་ཞེ་པོ་ཅིག་ཡོད་རེད་བ། ཚད་མ་རིག་པ་ལྟ་གི་ཡོད། ཚད་མ་རིག་པ་ལྟ་ན་རྒྱུ་མཚན་ལྟ་དགོས་རེད་བ། ད་ག་དུས་ནས་གནད་དོན་ག་རེ་བྱུང་བ་ཡིན་ནའི་རྒྱུ་མཚན་ལྟ་དགོས་རེད་བ། ད་འདི་ལྟ་ཐུབ་ཡ་གི་ནུས་པ་དེ་འདུག་མི་འདུག་ང་ཚོ། དེ་གི་རིག་པ་དེ་ང་ཚོ་ལ་འདུག་མི་འདུག་རྒྱུ་མཚན་ལྟ་ཐུབ་ཡ་གི། ཡང་མིན་ན་ག་དུས་ཡིན་ནའི་མིས་གང་བཤད་ནས་དེའི་རྗེས་སུ་རང་འབྲང་ཕྱིན་བྱས་སོ་སོའི་གི་བསམ་བློ་བྱས་བེད་སྤྱོད་མ་བཏང་། སོ་སོའི་གི་སྦྱང་དགོས་ཡ་ཉན་དགོས་ཡ་ཀློག་དགོས་ཡ་ལྟ་དགོས་ཡ་དེ་ཚོ་མ་བལྟས་པ་བྱས། ཨ་ནི་མི་གཅིག་ལབ་སོང་ན་དེ་ཚོ་ཤེས་ཀྱི་མེད་རེད་བ། ཁ་ཤས་ནི་ཡང་ལྐུགས་རྟགས་ཞེ་པོ་འདུག་ངེས་མེད་ཅིག་བསམ་བློ་འདྲ་བོ་དེ་འཁྱེར་བྱས། ཁོ་ཅང་མིང་ཧ་ས། བུ་ཆུང་ག་ད། བུ་ཆུང་། ཁོ་དྲག་པོ་ཡོད་ད། ཁོ་བརྟན་པོ་ཡོད་ད་ལབ་ན་ཁོ་སྔས་མ་ཐག་གཅོད་ནོར་ཡོད་ནའི་དེ་འགྱུར་བ་མ་བཏང་བ་བྱས་བྱས། ང་བརྟན་པོ་ཡིན་ལབ་དེ་གལ་ཆེ་ཡ་རྩིས་བྱས་དེ་འདྲས་བྱས་དེ་ནས་ཡོང་གི་ད་དེ་ཚང་མ་ནོར་གི་ཡོད་རེད་བ། ནང་པའི་ཆོས་ཀྱི་བསླབ་བྱའི་ཐོག་ནས་ནོར་གི་ཡོད་རེད། ནང་པའི་ཆོས་ཉམས་ལེན་བྱེད་ཡ་ཐོག་ནས་ནོར་གི་ཡོད་རེད། ཨ་ནི་ལབ་ཡ་ནང་པ་ནང་པ་ཡིན་ཟ་ག་བྱེད་ཀྱི་རེད་མ་གཏོགས་ཅིག་གི་ཁོ་ལྡོག་ཕྱོགས་ཆགས་འགྲོ་གི་ ལའོ་ལའོ། ཨ་ནི་འདི་ད་འཕྲོས་བཤད་འགྲོ་ཆགས་དུས་དུ། ད་དེང་སང་ད་སྐུ་ངོ་སྲིད་སྐྱོང་གི་མཛད་འཕྲིན་རྒྱས་པོ་བྱས་བྱས་ མི་དཔེ་དེབ་ཀློག་ཡ་དང་དེ་འདྲ་ཡོང་གི་ཡོད་མ་རེད། སྤྱིར་བཏང་སྐུ་ངོ་ལ་དེ་འདྲ་ཡོད་པས་ཅིག་དཔེ་དེབ་སོ་སོའི་གི་དཔེ་དེབ་སྙན་ཤོས་འགྲོ་ཡང་ན་པོཌ་ཀ་སི་ཞུ་ར་དེ་འདྲས་ཅིག་དེ་འདྲས་དམིགས་བསལ་གཞོན་སྐྱེས་ཚོ་ལ་ཡང་དེ་ཀློག་ན་ཡག་པོ་རེད་དེ་ཉན་ན་ཡག་པོ་རེད་ལབ་ཅིག་རི་ཀོ་མེན་ཌི་གནང་ཡ་འདྲ་ཡོད་ན། སྤྱིར་བཏང་ང་སྔོན་མ་ནས་ག་རེ་ཟེར་ད་ལི་གལ་ཨི་ཤུ་སི་འདྲ་བོ་དེ་ཏིས་ཅིག་དོ་སྣང་འདྲ་བོ་བྱེད་པ་ད། སོ་སོ་སྒེར་གྱི་རྨི་ལམ་འདྲ་བོ་ད་དགེ་རྒན་བྱེད་དགོས་བསམ་རེད། དགེ་རྒན་བྱེད་ཡ་བྱུང་མ་བྱུང་བ་རེད། ཨ་ནི་ཡང་ཁྲིམས་ཀྱི་ནས་སྔོན་མ་ནས་ངས་རྒྱ་གར་གྱི་ད་མེ་ག་ཟིན་འདུག་རྒྱབ་ཤ་ལྟ་བ་ཡིན་ན་སི་ལི་ཛི་འདྲ་བོ་ཅིག་ཡོད་རེད་བ། དེ་ཀྲའིམ་ཨེན་ཌི་ཊེག་ཊིབ་ལབ་ཡ་འདྲ་བོ་ཚོ། ཡིན་ན་འདི་ནང་ཨིན་ཝེ་སི་ཊི་གེ་ཤན་བྱེད་སྟངས་ག་འདྲས་བྱེད་རེད། ཨེ་བི་ཌེན་སི་ག་འདྲས་འཚོལ་རེད། ལུང་པའི་གི་ཁྲིམས་ནང་ལ་འགྲོ་སྟངས་ག་འདྲས་རེད་དེ་ཚོ་ཅིག་ཤེས་ཀྱི་འདུག་བ། དེ་དང་མཉམ་དུ་ཨ་ནི་རྗེས་ལ་དུ་བ་ཀོ་ལེཇ་དུ་བ་འགྲོ་དུས་ཙམ་པ་ཇོན་གྷི་རི་ཤམ་དེ་འདྲས་མང་ཞིག་ད་ཡིན་རྒྱུ་ཕིག་ཤན་རེད། ཡིན་ནའི་ཁྲིམས་ཀྱི་འགྲོ་སྟངས་དེ་ཁོ་ཨ་རི་གི་འགྲོ་སྟངས་ནང་བཞིན་ཅིག་འགྲོ་ཟེར་བ་མ་གཏོགས་ཅིག་ཀློག་མཁན་གྱི་ཡིད་ཆེས་ཅིག་མ་རེད་བ། སི་ཊོ་རི་དེ་ཕིག་ཤན་རེད་བ། བཅོས་སྒྲུང་རེད་དེ་ཡིན་ནའི་འདུག་བྱེད་དུས་ཨ་ནི་ཁྲིམས་ཀྱི་འགྲོ་སྟངས་དེ་ཤེས་ཀྱི་འདུག་བ། དེ་ཚོ་ཕྲན་ག་དེ་གའི་ཞེ་པོ་ཅིག་ཕན་གྱི་འདུག་སོ་སོ་ཁྲིམས་ཀྱི་སློབ་སྦྱོང་ད་བྱས་ཡོད་མ་རེད་དེ་ཡིན་ནའི་ཁྲིམས་ཀྱི་འགྲོ་སྟངས་ཚོ་ཤེས་ནས་དེའི་གི་དཔེར་ན་སྲིད་སྐྱོང་ཡིན་པའི་ཆ་ནས་ཀམ་པུ་ཊར་ལ་ངས་བཀའ་བཏང་ཤེས་ཀྱི་ཡོད་མ་རེད་དེ་ཡིན་ནའི་ཀམ་པུ་ཊར་ག་རེ་བྱེད་ཤེས་ཀྱི་ཡོད་མེད་དེ་ངས་ཤེས་ཀྱི་ཡོད་རེད་བ། དེ་ལས་ཚང་མ་ཀམ་པུ་ཊར་ཤེས་མཁན་ཅིག་ལ་ངས་འདི་འདི་བཟོ་རོགས་བྱེད་འདི་བཟོ་རོགས་བྱེད་དེ་འདྲས་ཡོང་གི་རེད་འདི་བྱེད་ཐུབ་བྱེད་རོགས་བྱེད་དེ་ང་ཚོ་ལབ་ཐུབ་རེད་བ། རེད་རེད་རེད། ཡིན་གཅིག་མིན་གཅིག་སོ་སོ་རང་གིས་བཀའ་བཏང་ཡ་དེ་ཤེས་པ་དེ་ཤེས་ན་ད་ཡག་ཤོས་རེད་བ། རེད་རེད། དེ་ནས་དུས་ཁོ་སི་ཀིལ་མང་པོ་ཅིག་ཤེས་དགོས་ཀྱི་འདུག་དེ་ལ་སྲིད་སྐྱོང་ལ་དེ་ཚང་མ་ལ་ད་ག་ཕྱི་ལོགས་ནས་ཡར་སླེབས་བྱས་དེ་བཙུགས་བྱས་བསྡད་ཡ་ཅིག་རེད་མི་འདུག་རེད། ལྷན་ཁང་རེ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 ་གི་འགྲོ་སྟངས་ཤེས་དགོས་ཀྱི་རེད། ཨ་ནི་སྲིད་སྐྱོང་རང་གིས་མ་ཤེས་ན་བཀའ་བློན་གྱིས་མ་ཤེས་ན་ཨ་ནི་ལས་བྱེད་གང་ལ་ལ་འགྲོ་ཞུ་ཨ་ནི་བཀའ་ཤག་དགོས་ཡ་མི་འདུག་མ་སྐུ་ངོ་པོཌ་ཀ་སི་དང་དེ་རིང་གསན་གྱི་ཡོད་ན། པོཌ་ཀ་སི་ད་ལྟ་ཞེ་དྲག་ཉན་རག་གི་མི་འདུག་ད་ངས་མང་ཆེ་བ་ཅིག་ད་ལྟ་རྒྱ་ནག་རི་ལེ་ཊེཌ་གནས་ཚུལ་མང་ཆེ་ལྟ་བསྡད་ཡོད་རེད་བ། ནིའུ་སི་ནང་ལ་ཡིན་ན་ད་སྤྱི་ཡོངས་ཀྱི་ཨིན་ཊར་ནེ་ཤ་ནལ་ནིའུ་སི་ལྟ་ཡ། ངས་ལྟ་ཡ་མང་ཆེ་བ་ཅིག་དེང་སང་གི་བི་ཡོན་ཟེར་ཡ་ཞིག་འདུག་བ། འདི་ཡང་ཅིག་ང་ཚོ་གནས་ཚུལ་དཔྱད་ཞིབ་བྱེད་སྟངས་དེ་ཡག་པོ་རེད་ཞིག་འདུག་དགོང་དག་ཆུ་ཚོད་9་པ་དང་11་ག་རུང་ཅིག་ལ་ཅིག་ལྟ་བ་ཡིན་ན་གྷ་རེ་བི་ཊ་སི་ཟེར་ཡ་ཞིག་འདུག་འདི་པྲོ་གྲམ་དེ་གི་ད་ཉི་མ་གཅིག་ནང་ལོགས་ལ་པྲོ་གྲམ་གལ་ཆེ་ཚང་མ་ཕྱོགས་བསྡུས་བྱས་ཨེ་ན་ལའི་ཛི་བྱས་ཨ་ནི། སི་ཊེ་ཊི་སི་ཊིག་སི་གས་མང་པོ་ཞིག་སྟོན་གྱི་འདུག་དེ་ཡག་པོ་འདུག་ཨ་ནི་ཨ་རིའི་ཆབ་སྲིད་ཚོ་མགོ་ཚོས་ཡ་ལ་མང་ཆེ་བ་ཅིག་CNN་ལྟ་གི་ཡོད་རེད། སྔོན་མ་ཨ་རི་ཡོད་དུས་CNN་དང་CNBC། MSNBC་གཉིས་ཀ་ལྟ་གི་ཡོད་རེད། འདིའི་སྒང་ལ་Fox་ལྟ་གི་ཡོད་རེད། ག་ས་ཡང་སྒྲུང་གཅིག་པ་གཅིག་རྐྱང་ལ་བཅོས་རིག་ག་འདྲ་རྒྱག་གི་འདུག་དེ་ག་ཚང་མ་མགོ་ཚོས་དགོས་འདུག་ཨ་རིའི་ཆབ་སྲིད་ནང་ལོགས་ལ། རེད་རེད། ཨ་ནི་ཕ་གིའི་ཊི་ཝི་ནང་ཐོན་དེ་ཡང་མང་ཆེ་བ་ཅིག་ང་ཚོ་ཐུག་ག་འགྲོ་བསྡད་ཡོད་རེད་བ། ཁོ་ཚོའི་གི་རྒྱབ་ལྗོངས་བསམ་བློ་ག་རེ་རེད་དོ་ཡང་། འདི་ཧ་མ་གོ་ན་སང་ཉིན་སྐད་ཆ་ལྡོག་ཕྱོགས་ཅིག་ལབ་ན་ཁོ་རླུང་ལངས་ཡ་ཉག་ང་ཚོ་རྒྱབ་སྐྱོར་བྱེད་ཡ་ཚབ་ལ། འོ་འདུག་བྱས་ཏེ་ནིའུ་སི་ལྟ་ཡ་ལ་དུས་ཚོད་ཞེ་པོ་ཅིག་གི་འགྲོ་གི་འདུག་འོ་དེ་གཅིག་གི་ད་ལྟ་ད་CNN། BBC་ནི་ཁོ་ཨིན་ཊར་ནེ་ཤ་ནལ་བྱེད་སྟངས་ཡོད་པ་རེད། ཡང་མི་ཌལ་ཨིསི་ཊི་དང་ཨ་ཧྥི་རི་ཀ་དུ་བ་ཡིན་ན་མང་ང་དེ་ཨལ་ཇ་ཟི་ར། ད་ད་སྔོན་མ་སའུ་ཐི་ཨིསི་ཊི་ཨེ་ཤི་ཡ་འདྲ་བོ་བྱས་ན་ད་ལྟ་སིང་ག་པུར་ནས་ཨེ་ཤི་ཡ་ནིའུ་སི་ཕིཌ་ག་ཞིག་འདུག་དེ་ལྟ་དགོས། ད་དེ་བ་ལ་ཅེ་ནལ་ཁ་ཤས་མི་འདུག་ད་དེ་ཚོ་ཚང་མ་ཕྱོགས་ཅིག་བསྡོམས་ན། ཨ་ནི་གནས་ཚུལ་ག་ལ་གང་འཚམ་ཅིག་ཁྱོན་ཡོངས་འདྲ་བོ་ཅིག་གནས་ཚུལ་གཅིག་བྱུང་བ་ཡིན་ནའི་མི་ཌི་ཡ་ཨའུ་ཊི་ལེཊ་མི་འདྲ་མི་འདྲ་ནས་ག་རེ་ལབ་དགོས་འདུག་དེ་བྱས་ན་ཕྱོགས་བསྡོམས་འདྲ་བོ་ཅིག་བྱེད་ཐུབ་ཀྱི་འདུག་དེ་ལ་དུས་ཚོད་ཞེ་པོ་ཅིག་དེ་ནི་པོཌ་ཀ་སི་དེ་ཚོ་ད་ནིའུ་སི་ནང་ལོགས་ནས་ཨ་ནི་འདི་ཉན་ན་འགྲིག་གི་རེད་ལབ་ན་ཨ་ནི་དེ་འདྲའི་ཁ་ཤས་ཁ་ཤས་མ་གཏོགས་ཅིག་གི་གཞན་པ་ཡོང་གི་མི་འདུག་ལགས་འོང་ལགས་འོང་ལགས་འོང་། ཨ་ནི་སྐུ་ངོ་ད་འདི་འདི་རེད། འདི་ང་ཚོ་གླེང་མོལ་བྱས་བྱོས་ར་ལགས་འོང་། འདི་དེ་འདྲ་ཨ་ཧ་མོ་མེན་ཊི་ཟེར་བྱས་ད་ང་ཚོ་སྤྱིར་བཏང་འདི་ཡི་ཐིམ་འགྲོ་དེ་འདི་རེད་ལགས་འོང་། Dream, Hope, Ideas། ད་ང་ཚོ་སུ་གླེང་པའི་ནས་སོ་སོ་རྨི་ལམ་ཡོད་རེད། འཆར་གཞི་ཡོད་རེད། ཨ་ནི་ཡང་རེ་བ་ད་ག་རེ་ནས་ཡོང་ཆོག་ར། དེ་ཡང་སྐུ་ངོ་གི་སོ་སོ་སྒེར་རེད། ཡང་དམིགས་བསལ་གྱི་གཞོན་སྐྱེས་ཁག་ལ་དེ་འདྲའི་ཅིག་རེ་བ་རེད། རྨི་ལམ་དེ་འདྲའི་ཅིག་ག་རེ་ན། ངས་ཁ་སང་ང་ཚོ་ག་རེ་ཌོག་ཊར་ཚེ་བརྟན་ལགས་སྐོར་ལ་ཡ་གི་ང་ཚོ་བཀའ་མོལ་བྱུང་སོང་། ཁ་སང་བདེ་ལེགས་སྨན་ཁང་ལོ་50་འཁོར་མཛད་སྒོ་ཚོགས་བྱས་ཌོག་ཊར་ཚེ་བརྟན་ལགས་ད་ལོ་40་མན་ཞིག་ང་ཚོ་སྤྱི་ཚོགས་ནང་ལ་དངོས་གནས་བོད་ཁྱིམ་ཡིན་ནའི་རེད། སློབ་གྲྭ་ཁག་ནང་ལོགས་ལ་ཡིན་ནའི་རེད། གཞུང་ཞབས་ལས་བྱེད་ནང་ལོགས་ཡིན་ནའི་རེད། སྒྲིག་འཛུགས་ཁག་མང་ན་མང་པོ་ནང་ལོགས་ལ་ལོ་40་ལྷག་ཞབས་ཞུ་མཁན་དེ་འདྲ་བྱུང་ཡོད་རེད། དེ་ཡིན་དུས་ངས་ཌོག་ཊར་ཚེ་བརྟན་ལགས་མི་ཚེ་ནང་ལོགས་ལ་གལ་ཆེ་ཤོས་དེ་ཐག་གཅོད་དེ་ཁོ་རང་ལ་གནང་སྟངས་ཅིག་ཡོད་རེད་བ། ཇར་མ་ནས་MBBS་ཐོན་རེད། ཨིང་ལན་ནས་སློབ་སྦྱོང་གནང་། MD་ཚོ་ཚང་མ་ཨ་མི་རི་ཀ་ཐོན། ད་ཕ་གིར་སེ་ཊལ་བྱས་ཆོག་ཆོག་བྱས་ནས་ད་དེ་དུས་ང་ཚོ་1980། Early 80s་ནང་ལབ་ཀྱི་ཡོད་རེད་བ། 82 83་ལ། ཁོ་རང་གིས་ཐག་ཅིག་གཅོད་བྱས་ག་འདྲ་པཱ་ལགས་ལ་ང་རྒྱ་གར་ཚུར་ཅིག་ལོག་ན་མ་གཏོགས་འགྲིག་གི་མི་འདུག་ཐམས་ཅད་འདི་གི་ཌི་སི་ཤན་འདི་གི་ཐག་གཅོད་འདི་གི་ད་དེ་ལོ་40་ནང་ཞབས་ཕྱི་ཞུ་ཡག་གི་བྱུང་བ་རེད་བ། འདི་གི་སེམས་ཐག་ཆོད་པོ་ཅིག་ང་ཚོ་བོད་པའི་གཞོན་སྐྱེས་ནང་དགོས་ཀྱི་འདུག་བ། ཅིག་ངས་འདི་འདྲ་ཅིག་བྱེད་ཀྱི་ཡིན་ཟེར་ཡ་ཅིག་དང་། དེ་བྱས་ན་སོ་སོ་དམིགས་ཡུལ་ག་རེ་བསྒྲིགས་པ་ཡིན་ནའི་འདི་འབད་བརྩོན་བྱས་པ་ཡིན་ན་འདི་ཐག་ཉེ་རུ་ཉེ་རུ་འགྲོ་གི་རེད་བ་ད། འབད་བརྩོན་ཁོ་རང་དམིགས་ཡུལ་ཁོ་རང་མ་བཞག་པ་བྱས་འབད་བརྩོན་ཁོ་རང་མ་བྱས་ན་ཐག་ཉེ་རུ་འགྲོ་ཡ་ཁོ་རང་ཡོད་མ་རེད་བ། འོ་འདི་རེད་ད། གཞན་པ་ད་མི་ཚེ་ནང་ལོགས་ལ་ཡ་ཅིག་མི་ཚེ་འདི་ནང་ལོགས་ལ་མི་ཚེ་གཅིག་ནང་ལོགས་ལ་ད་མི་ཚེ་རིམ་པ་མང་པོ་ཞིག་མཐོང་ཚར་སོང་། དཀའ་ངལ་མཐོང་བ་རེད། ཆུང་ཆུང་སྒང་ནས་དཀའ་ལས་བརྒྱབ་ནས་ཡོང་རྒྱུ་རེད། ཨ་ནི་ཞེ་པོ་ཞེ་པོ་ཧང་སང་ཡ་གང་ཡང་མི་འདུག་ཨ་ནི་འཇིག་རྟེན་ནང་ལོགས་ལ་ཡ་ཅིག་གང་ཆོས་ཉིད་ཡིན་པ་དེ་ཆོས་ཉིད་རང་ལ་ངོས་འཛིན་བྱས་བྱས་ན་ཧང་སང་ཡ་གང་ཡང་དགོས་ཀྱི་མི་འདུག་བ། འོ་འདི་འདྲ་རུ་བྱས་ན་ཨ་ནི་ཅིག་ཁོ་གཞན་པ་ལ་ཁོང་ཁྲོ་ཟ་ཡ་དེ་ཉུང་རུ་འགྲོ་གི་འདུག་ཁོང་ཁྲོ་ཟ་དགོས་ཡ་མི་འདུག་ཟ་ནི་རྒྱུ་མཚན་བྱས་གང་ཡང་མི་འདུག་ཆོས་ཟེར་ན་ད་མཚམས་མཚམས་ཐོབ་ཐོབ་ལ་ཡང་ཏེས་ཏེས། རླུང་འགྲོ་དེ་ལྷ་ཞུ་རོ་ཞུ་རོ་རོ་ཏེས་ཏེས་བྱེད་ཀྱི་འདུག་མ་གཏོགས་ཅིག་གཞན་པ་མང་ཆེ་ཅིག་རྦད་དེ་ད་ག་ཚོད་ཐུབ་ཐུབ་ཀྱི་རྦད་མ་ནེམ་བྱས། ནའོ་ནའོ། འདུག་བཞིན་འགྲོ་དུས་ཙམ་པ་ལ། དེ་འདྲ་ཞིག་རེད། ཨ་ནི་ད་དེ་དེ་ལབ་དུས་ཁྱེད་རང་ཚོ་ཨ་ཧ་མོ་མེན་ཊི་ལབ་དུས་ཡང་མིན་ན་ཞེ་པོ་ཅིག་ཨི་ལེ་ཊེཌ་ཨི་ལེ་ཤོན་ལ་ཅིག་གོ་བ་རེད་བ། ད་དེ་འདྲའི་དེ་དེང་སང་ཚོར་བ་དེ་མི་འདུག་ནའོ་ནའོ། དཔེར་ན་འོས་བསྡུ་ལ་ལངས་ནི་རེད། ཐོབ་ནི་རེད། མ་ཐོབ་ནི་རེད། སེམས་ཞེ་པོ་སྡུག་ཡ་དང་ཐོབ་ནི་ཞེ་པོ་དགའ་ཡ་དང་ཤོག་པ་རྒྱག་ཡ་དང་དེ་ཚོ་དེ་སྔ་དེ་ཅི་ཡོད་མ་རེད། ད་ཁོ་འདུག་ཟིན་ད་རྒྱུན་ལྡན་ནང་བཞིན་བཏང་སྙོམས་འདྲ་བོ་བྱས་ནས། ནའོ་ནའོ། འགྲོ་བསྡད་ཡ་ཅིག་མ་གཏོགས་ཅིག་ད་དངོས་གནས་དྲང་གནས་ཀྱི་ཨ་ཧ་མོ་མེན་ཊི་འདི་མ་འོངས་པ་བོད་ཀྱི་དཀའ་རྙོག་སེལ་བ་ཡིན་ན་དེ་ནི་དངོས་གནས་ཀྱི་ཨ་ཧ་མོ་མེན་ཊི་ཅིག་ཡོང་སྲིད་པ་རེད་བ་ད། ད་རེ་བ་ལབ་ནས་དེ་རེད། རྨི་ལམ་ལབ་ནས་དེ་རེད། ད་ག་རང་རེད། ལའོ་ལའོ། དེ་གི་ཨ་ནི་སྐུ་ངོ་ད་ཆུ་ཚོད་5་དང་སྐར་མ་54་ཟིན་བྱས་ཡང་ཆུ་ཚོད་6་པ་ལ་སྐུ་ངོ་དེ་འདྲ་ལས་རིམ་བྱས་ས་རེད། ཨ་ནི་མཐའ་མ་དེ་ལ་སྐུ་ངོ་ཡང་ད་མི་མང་ཚོ་ཞུ་ནས་རེད། ད་དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་སྐུ་ངོ་ནས་ཡང་མཐའ་མ་ལམ་སྟོན་འགྲོ་ག་རེ་ཡོད་ན་ད་གསུང་ངེས་ད་གསུང་ཚར་འགྲོ་རོགས། རེད། ད་གལ་ཆེ་ཤོས་དེ་བྱུང་ན་ནི་སོ་སོའི་སྐད་ཡིག་དང་དེ་ཚོ་རིག་གཞུང་ལ་དོ་སྣང་སྤྲད། ནང་ཆོས་སྦྱང་ལབ་དུས་ཙམ་པ་ཁྱེད་རང་ཚོ་ཀླད་པ་འགྱུར་བ་བཏང་ཀླད་པ་ག་རེ་ཟེར་དགོས་རེད། ལམ་ཁ་ནོར་འཁྱོག་ཅིག་ཁྲིད་ཡ་སྐད་ཆ་རྩ་བ་ཉིད་ནས་བཤད་ཀྱི་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་གིས་དུས་རྒྱུན་དུ་ནས་བཀའ་གནང་གི་ཡོད་པ་ནང་བཞིན་བྱས་ནས་ནང་པའི་ཆོས་དང་ཚན་རིག་གཉིས་དེ་ད་མཐུན་ཤོས་སུ་རུ་ཅིག་ཆགས་བྱས། གང་ལྟར་རིག་པས་ཀྱི་དཔྱད་ནས་འགྲོ་དགོས་ཡ་གི་གནས་སྟངས་བྱེད་དུས་ཙམ་པ་ལ། ཨ་ནི་དེའི་ནང་ལོགས་ནས་ང་འདྲ་བོ་ཕྱིན་པ་ཡིན་ནའི་ནང་ཆོས་ཀྱི་གཞུང་ཆེན་པོ་དེ་འདྲ་ལྟ་མྱོང་ཡོད་མ་རེད་དེ། ཡིན་ནའི་དེའི་ནང་ལོགས་ནས་ཆུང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 ་དེ་འདྲའི་གི་བསླབ་བྱ་ཆུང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 ་དེ་འདྲའི་གི་མི་ཚེ་ནང་ལོགས་ལ་ཐག་གཅོད་བྱེད་སྟངས་དང་བསམ་བློ་བཏང་སྟངས་ལ་ཁྱད་པར་ཞེ་པོ་ཅིག་བཟོ་ཡ་དེ་ཡོང་བསྡད་ཀྱི་འདུག་དེ་ང་རང་རང་གིས་ང་དཔེ་ཆ་དེ་འདྲ་ཞེ་པོ་ལྟ་མ་མྱོང་ནའི་ང་རང་ཉམས་མྱོང་བསགས་དུས་ཙམ་པ་ལ་དེ་ཕན་ཐོགས་ཀྱི་འདུག་སའི་ཀོ་ལོ་ཇི་ཀ་ལི། སེམས་ཁམས་ཀྱི་ཐོག་ལ་ནང་ཆོས་དཔེ་མི་སྲིད་གཏིང་ཟབ་པོ་རེད། དེ་ཡིན་དུས་ཙམ་པ་ལ་དེ་ཚོའི་སྒང་ལ་ཏོག་ཙམ་ཅིག་དོ་སྣང་ཅིག་སྤྲད་ཐུབ། ཨ་ནི་ད་བོད་པའི་སྐད་ཡིག་སྒང་ལ་མཁས་པ་ཆགས་དགོས་རེད་ཟེར་ལབ་ན་ནི་རྒྱ་ཆེན་པོ་རེད། ད་དོ་སྣང་དང་སོ་སོ་དོ་སྣང་དང་དབྱིངས་དང་མཐུན་རྐྱེན་དང་ཚང་མ་འཛོམས་པ་ཡིན་ན་ནི་ཨ་ནི་བོད་པའི་སྐད་ཡིག་སྒང་ལ་ཡ་མཁས་པ་དང་རྩོམ་དང་དེ་ཚོ་བྱས་ད་ཕྱི་རྒྱལ་ལ་ཡོང་མཁན་ཚོ་ལྷག་པར་དུ་དཀའ་ངལ་དེ་ལས་ཆེ་ཡ་ཡོད་རེད། གཟའ་མཇུག་སློབ་གྲྭ་གཅིག་ལ་ད་བདུན་ཕྲག་གཅིག་ནང་ལ་ཆུ་ཚོད་2-3་ཅིག་བསླབ་བྱས་ཁྱེད་ཚོ་བོད་ཡིག་མཁས་པ་ཆགས་དགོས་རེད་ཟེར་ན་ཁག་པོ་རེད་བ། དེ་བཙན་བྱོལ་ནང་ལོགས་ལ་ང་ཚོ་དེ་ལས་འཛིན་གྲྭ་12་བར་དུ་བོད་ཡིག་བསླབ་ནས་འཛིན་གྲྭ་12་རྗེས་ལ་བོད་ཡིག་ཡི་གེ་བཏང་ཡ་དེ་ཚད་ལྡན་ཅིག་ཡོང་ཡ་ཁག་པོ་ཆགས་ཀྱི་ཡོད་རེད། ཡིན་ནའི་ད་དེ་ཚོ་ང་ཚོས་བདག་པོ་མ་བརྒྱབ་པ་ཡིན་ན་ཨ་ནི་མ་འོངས་པ་བོད་པའི་སྐད་ཡིག་དེ་ཨ་ནི་ཅིག་ལེགས་སྦྱར་གྱི་སྐད་ནང་བཞིན་སཾ་སྐྲྀཏ་དང་ལེ་ཊིན་ནང་བཞིན་ཆགས་ཕྱིན་པ་ཡིན་ན་ཨ་ནི་ཁག་པོ་ཞེ་པོ་ཅིག་ཆགས་ཡ་གི་ཉེན་ཁ་ཡོད་རེད། བོད་ནང་ལོགས་ལ་རྒྱ་ནག་གཞུང་གིས་ད་སྤུ་གུ་ཚང་མ་ལོ་Colonial Boarding Schools ལབ་བྱས་ད་རྒྱ་སྐྱེད་རིང་ལུགས་ཀྱི་གཏན་འཇགས་སློབ་གྲྭ་ནང་ལ་ཡ་ཚུར་ཕ་མ་དང་ཐག་རིང་པོ་བཟོས། སོ་སོའི་རིག་གཞུང་དང་ཐག་ཉེ་བོ་རིང་པོ་བཟོས། སྐད་ཡིག་དང་ཐག་རིང་པོ་བཟོས་བྱས། འདི་ད་བརྒྱ་ཆ་70-80། 78-80་ཅིག་ད་ལྟ་སྤུ་གུ་ཚང་མ་ལོ་འདུག་བྱས་ད་གྲོང་གསེབ་དེ་བ་སློབ་གྲྭ་ཁོ་རང་མེད་པ་བྱས་བྱས་དེ་འདྲའི་གི་གནས་སྟངས་ཅིག་འགྱུར་བསྡད་ཀྱི་ཡོད་དུས་ཙམ་པ་ལ། ད་ལོ་10-15་རྗེས་ལ་བོད་པའི་གི་གཞོན་སྐྱེས་ནང་ལོགས་ལ་བོད་སྐད་རང་ཚད་ལྡན་རྒྱབ་ཐུབ་མཁན་ཁག་པོ་ཆགས་ཀྱི་ཡོད་པ་འདི་ང་ཚོ་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་འདི་ཤེས་པའི་ཐོག་ནས་ཨ་ནི་སོ་སོ་རང་གི་འབད་བརྩོན་ག་འདྲས་བྱེད་དགོས་ཀྱི་འདུག་ཨ་ནི་ལས་འགན་འདི་ད་ང་ལབ་གི་མེད། ད་གིན་རང་ངས་ཞུས་པ་ནང་བཞིན་བྱས་ནས་སློབ་དཔོན་ཟམ་གདོང་རིན་པོ་ཆེས་བཀའ་གནང་བ་ནང་བཞིན་བྱས་ནས་འདི་ཁྱེད་རང་ཚོའི་ལས་འགན་ག་རེ་ཡིན་མིན་དེ་ལབ་མཁན་ང་མ་རེད། ང་རང་ལས་འགན་ག་རེ་ཡིན་པ་དེ་ངས་ཤེས་ཀྱི་ཡོད། ང་བྱེད་འགྲོ་བསྡད་ཡོད། ད་ངའི་མི་ཚེ་གཅིག་འདི་ད་ལྟ་བོད་སྤྱི་པའི་དོན་དག་ཞབས་ཞུ་ཡོད། ད་ཁྱེད་རང་ཚོ་ག་རེ་གནང་དགོས་ཡོད་མེད་དེ་ཁྱེད་རང་ཚོ་རང་གིས་བསམ་བློ་བཏང་བྱས་ང་བོད་པ་ཞིག་ཡིན། ང་དེ་ནི་ངས་འདི་འདྲ་ཅིག་བྱེད་ཐུབ་ས་རེད། ངས་འདི་འདྲ་ཅིག་བྱེད་ན་འགྲིག་ས་རེད་བསམ་ཡ་དེ་འདྲས། དེ་འདྲ་ཅིག་བྱེད་པ་ཡིན་ན་ཕན་ཐོགས་ཡོང་ས་རེད་བསམ་ཡ་གི་བསམ་བློ་ཅིག་གིས་ཀུན་ནས་བསླངས་ནས་སྤྱི་པར་བསམ་བློ་བཏང་ནས་བྱེད་པ་འདྲ་བོ་ཕྱིན་པ་ཡིན་ན། ད་ང་ཚོའི་ནུས་པ་མཉམ་སྤུངས་ཟེར་ཡ་དེ་ད་འདུག་བྱས་ནས་ཡོང་ཐུབ་ཡ་ཅིག་རེད། དེ་མིན་པ་ཡིན་ན་ཨ་ནི་ད་གིན་ཁོ་རང་སྐད་ཆ་ཞིག་ཊེག་ནོ་ལོ་ཇི་ཚོ་སོ་ཤལ་མི་ཌི་ཡ་དང་དེ་ཚོ་ནང་ལོགས་ལ་ད་མང་པོ་ཞེ་པོ་ཅིག་འཛུལ་གྱི་ཡོད་རེད། སྐད་ཆ་འདྲ་མི་འདྲ་བཤད་ཀྱི་ཡོད་རེད། མགོ་ཚོས་པ་བཤད་ཀྱི་ཡོད་རེད། མགོ་མ་ཚོས་པ་བཤད་ཀྱི་ཡོད་རེད། དེ་ཚོའི་གྲས་ཀ་འདི་ང་རང་ཚོ་ནང་ལོགས་ལ་ཀར་ཊུན་དང་དེ་འདྲ་མང་པོ་ཅིག་བཟོ་གི་འདུག་ཁྱོད་ཚོ་འགུལ་རིས་དང་དེ་འདྲ་མང་པོ་ཅིག་བཟོས་བྱས་གཅིག་གཅིག་ལ་བརྙས་བཙལ་ཡ་བཟོ་འདྲ་བོ་དེ་འདྲ། ད་དེ་འདྲས་ཀྱི་ལག་རྩལ་ཡོད་ན་རྒྱ་ནག་ལ་ཕར་ཁ་གཏད་ནས་བྱེད་དང་ཞི་ཅིན་ཕིང་ག་ཅིག་བཟོས་ག་རེ་བཟོ་དགོས་ནས་འགྲིག་གི་རེད་བ། ད་ལྟ་རྒྱ་ནག་གནས་སྟངས་ལ་བལྟས་བྱས་ཀར་ཊུན་བཟོས། འཛམ་བུ་གླིང་གིས་དོ་སྣང་སླེབས་ཀྱི་རེད། ད་ལྟ་ང་ཚོས་དེ་བཟོས་བཞིན་ཡོད་དུས་ཁྱེད་རང་ཚོ་ལག་རྩལ་ཡོད་པ་དེ་འཕྲོ་བརླག་རེད་ད། འཕྲོ་བརླག་མ་ཚད་ད་དུང་བོད་པའི་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་ཡ་ཆགས་འགྲོ་གི་རེད་བ། ཨ་ནི་ཆོས་གལ་མི་འདུག་བ། ཡང་ང་ཚོས་སྤྱི་པའི་གི་ལས་ཀ་བྱེད་པའི་སྐབས་ལ་དངོས་གནས་འགྲིག་གི་མེད་པ་ཡིན་ན་དེ་གསུང་དགོས་རེད་མ་གཏོགས་ཅིག་ཡང་དེ་འགྲིག་གི་ཡོད་མ་རེད། ཁོ་ང་ཚོ་འཐབ་རྩོད་བྱེད་མཁན་ཡིན་ཟེར་ད་ནོར་འཁྲུལ་ཚང་མ་མར་སྦས་འདུག་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་ཚོ་དྲན་ན་དེ་ང་ཚོ་ཡིན་ནའི་འགན་འཁྱེར་དགོས་ཡ་འཁྱེར་གྱི་རེད། ཁྱེད་རང་ཚོ་ཡིན་ནའི་མི་དྲི་བ་བཏང་དགོས་ཡ་བཏང་དགོས་རེད། ཡིན་ནའི་གནས་ཚུལ་ག་ཚོད་ཐུབ་ཐུབ་མགོ་ཚོས་པ་ཡིན་ན་གཞན་པ་གི་མགོ་སྐོར་བ་ཚུད་ཀྱི་མ་རེད་ད། ང་ཚོའི་སྤྱི་ཚོགས་འདི་དཀྲོག་གཏམ་གྱི་སྤྱི་ཚོགས་ཆགས་ཀྱི་མ་རེད། གནས་ཚུལ་མགོ་ཚོས་ན། འོ་དེ་གལ་ཆེན་པོ་རེད་ཤག་ལགས་སོ། ལགས་སོ་སྐུ་ངོ། ཨ་ནི་སྤྱིར་བཏང་སྐུ་ངོ་མཛད་འཕྲིན་རྒྱས་པོ་རེད་དེ་སྐུ་ངོ་གི་འདུག་སེ། ང་ཚོ་ལ་གལ་ཆེན་པོ་རེད་ཟེར་གྱི་འདུག་སེ་དུས་ཚོད་བཏང་བ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་བྱས་ནི་སྐུ་ངོས་ཕྱག་ལས་ག་རེ་གནང་བ་ཡིན་ནའི་ལས་ལམ་ལྷོང་ཡོང་ཡ་གི་སྨོན་ལམ་ཡོད། ལགས་སོ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ཧ།